འོ་ཡ་ཆོ། ད་དེ་རིང་ག་རེ་སྦྱང་ཡ་རེད་ཟེར་བ་ཡིན་ན། ད་འདི་རེད། ད་ང་ཚོ་ཏེས་གོ་བ། འོ་ཡ་ཆེ། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ཟེར་ན། དྲན་ཤེས་ཟེར། ད་དེ་ལ་གཉིས་པ་དྲན་ཤེས་ཟེར། ད་ཨང་ཀི་གཉིས་ཅིག་བྱེད། དེ་ལ་དྲན་ཤེས་ཟེར་ག་རེ་ཟེར་ན། ཨང་ཀི་དང་པོ་དེ་ང་ཚོ་ཁ་སང་ག་རེ་ཟེར་དགོས་རེད། འདི་ཡིན་པ། རྗེས་སུ་དྲན་པ་ཟེར་ཡ་དེ་ཡིན་པ། དང་པོ་དེ་ང་ཚོ་རྗེས་སུ་དྲན་པ། གོ་སོང་པས། རྗེས་སུ་ཡི་རང་ཟེར་བ་དང་རྗེས་སུ་ཡི་རང་ཟེར་ཡ་དེ་དང་པོ་བྱས། ཨ་ནི་དེ་རིང་དྲན་ཤེས་ཟེར་ཡ་དེ་རེད། ད་དྲན་ཤེས་ཟེར་ཡ་དེ་ཁྱེད་ཚོ་སྦྱང་གི་ཡོད་རེད་བ། ད་དྲན་ཤེས་ཟེར་ཡ་སྦྱང་སྟངས་ལ་ཨ་ནི་དཔེ་གཅིག་གི་སྒོ་ནས་གཅིག་བཞག་དང་། ཨ་ནི་དོན་གྱི་སྒོ་ནས་གཅིག་འགྲེལ་བཤད་བརྒྱབ་ཡོང་དུས། དཔེ་དང་དོན་གཉིས་ཀྱི་ཐོག་ནས་ཨ་ནི་དྲན་ཤེས་ཟེར་ཡ་དེ་ག་འདྲས་ཅིག་མགོ་ཚོས་ཡ་ལ་ཆེད་དུ་ཨ་ནི་དེ་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་རེད་བ། ད་དཔེ་ག་རེ་བཞག་རེད་ཟེར་ན། ང་ཚོ་དེ་ལ་དཔེ་ཅིག་འདུག་བ། དཔེ་དེ་འདི་ཡིན་པའི་སྐད་ཆ་རེད། ད་ག་རེ་ཟེར་དགོས་རེད། མའི་ཀྲོ་སི་ཀོབ་ཟེར་གྱི་འདུག་བ། དབྱིན་ཇི་གི་མའི་ཀྲོ་སི་ཀོབ། མའི་ཀྲོ་སི་ཀོབ་ཟེར་དེ་པར་ཅིག་འདུག་བ། ད་མའི་ཀྲོ་སི་ཀོབ་ཟེར་གྱི་ཚིག་དེ་ལ་ནི་ང་ཚོའི་བོད་པའི་མིང་ག་རེ་བཏགས་པ་རེད་ཟེར་ན། ཕྲ་མཐོང་ཆེ་ཤེལ་ཟེར་མིང་བཏགས་འདུག་བ། ཕྲ་མཐོང་ཆེ་ཤེལ། འོ་དེ་རེད། འོ་ཕྲ་མཐོང་ཆེ་ཤེལ་ཟེར་ན། ཕྲ་མོ་ཕྲ་མོ་དེ་འདྲས་ཨ་ནི་ཤེལ་སྒོ་གཅིག་གིས་ཆེན་པོ་བཟོས་ནས་ཨ་ནི་ང་ཚོ་མཐོང་བར་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། ཕྲ་མཐོང་ཆེ་ཤེལ། ཕྲ་ཞེས་པ་དེ་ཕྲ་མོ། མཐོང་ཟེར་དེ་ང་ཚོ་མིག་གིས་མཐོང་ཡ་ཡོད་པ་ཆགས་པ་རེད་བ། ག་འདྲས་ཆགས་པ་རེད་ཟེར་ན། ཁོ་ཆེན་པོ་བཟོས་རེད་བ། བཟོས་མཁན་དེ་སུ་རེད་ཟེར་ན་ཤེལ་སྒོ་དེ་གིས་བཟོས་སོང་ང་། བྱས་ཙང་ཕྲ་མཐོང་ཆེ་ཤེལ་ལབ་པ་རེད། གོ་སོང་ང་། འོ་ད་རྡོག་རྡོག་དེ་ལ་དབྱིན་ཇི་གི་མའི་ཀྲོ་སི་ཀོབ་ཟེར་ཡ་དེ་རེད་ད། གོ་སོང་བས། ཨ་ནི་དེའི་ཤེལ་སྒོ་དེ་གི་བརྒྱུད་ནས་ང་ཚོ་མིག་མ་མཐོང་བ་ཅིག་མཐོང་བ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ཨ་ནི་མའི་ཀྲོ་སི་ཀོབ་ཟེར་གྱི་ད་དེ་ལ་དཔེ་ཅིག་བཞག་པ་རེད། ད་དེ་སེམས་དང་ག་རེ་འབྲེལ་བ་ཡོད་མེད་ངས་བར་ལ་བལྟ་དགོས་རེད་བ། འོ་ཡ། ད་དང་པོ་དཔེར་ན་དབྱིན་ཇི་ནང་ལ་མ་གི་བ་དེ་ལ་འདི་བྲིས་འདུག་བ། Ethical mindfulness། དེ་དང་དྲན་ཤེས་ཟེར་དེ་གཉིས་གཅིག་པ་བྱས་རེད་བ། ད་མ་གི་བ་གི་དབྱིན་ཇི་དེ་ངས་ཐེངས་མ་གཅིག་ཀློག་པ་ཡིན་ན། Just as a microscope allows a scientist to see properties that are not visible to the naked eye, so does a stable and refined attention enable us to more clearly see our inner impulses and experiences. བྲིས་འདུག་བ། ད་འདི་བོད་སྐད་ནང་ཚུར་ཅིག་ཀློག་ན། ཚན་རིག་པས་དངོས་པོ་མིག་གིས་དངོས་སུ་མཐོང་མི་ཐུབ་པ་རྣམས་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་བ་བཞིན། ང་ཚོའི་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད། འགྲིག་སོང་ཨ། ཡ་ཡ། ད་དེ་འགྲེལ་བཤད་བརྒྱབ་པ་ནས་ག་རེ་ཟེར་དགོས་རེད་ཟེར་ན། མ་གི་བ་གི་དབྱིན་ཇི་གི་ཚིག་དང་པོ་དེ་མིག་ལྟ། Just as a microscope allows a scientist to see properties that are not visible to the naked eye. ཟེར་གྱི་འདུག་བ། འདི་ག་རེ་ཟེར་དགོས་རེད། བོད་པའི་ཚིག་འདི་སྒང་ལ་ཡ་ལྟ། ཚན་རིག་པས་དངོས་པོ་མིག་གིས་དངོས་སུ་མཐོང་མི་ཐུབ་པ་རྣམས་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་བ་བཞིན་ལབ་པ་རེད། ལབ་དུས་ཙམ་པ་ལ། ཚན་རིག་པ་ལབ་དུས་ཙམ་པ་ལ་འདི་རེད། ཚན་རིག་པ་ཟེར་བ་འདི་སྤྱིར་བཏང་གི་ཚན་ཞེས་པ་འདི་སྡེ་ཚན་དུམ་བུ་དང་མ་སོ་ན་བ་གཏུབ་བཞག་པ་ཅིག་རེད་བ། ཁོ་དཔེར་ན་སྡེ་ཚན་འདི། དཔེར་ན་ཚན་རིག་པ་འདི་ཚོ་ལ་ཡ་འདི་ཟེར་གྱི་རེད་བ། ང་ཚོ་ཕྱི་ལོགས་ལ་ཡ། ད་ང་ཚོ་ཕྱི་ལོགས་དང་ནང་ཟེར་དུས་ཙམ་ང་ཚོ་སེམས་འདི་ནང་ལོགས་ལ་ཡར་འདུག་བ། ཨ་ནི་སེམས་མ་ཡིན་པ་རིགས་འདི་ཨ་ནི་དབང་པོ་ལ་བརྟེན་རྒྱུ་ཚང་མ་ཕྱི་ལོགས་ལ་ཕར་འདུག་བ། བྱས་ཙང་ད་ཕྱི་ལོགས་ལ་ཕར་བརྟེན། ད་ངས་རྡོག་རྡོག་རེད། མདོར་བསྡུས་ར་བྱས་ན་ཕྱི་ལོགས་ལ་ཕར་བརྟེན་བསྡད་པའི་དེ་ལ་ཡ་ཨ་ནི་དངོས་པོ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད། འོ་འདི་ཚོ་གཙོ་བོ་གཞི་བཞག་ནས། འདི་ཚོ་སྡེ་ཚན་འདི་གཙོ་བོ་གཞི་བཞག་ནས་དེའི་ཐོག་ནས་སློབ་སྦྱོང་བྱེད་པའི་གི་རིག་གནས་ཅིག་ལ་ཚན་རིག། དེ་འདྲའི་གི་རིག་གནས་ཅིག་ལ་ཚན་རིག། གོ་སོང་ང་། ཕྱི་ཡི་དངོས་པོ་འདྲ་མི་འདྲ་འདི་ཚོ་ཡ་གཙོ་བོ་གཞི་བཞག་ནས་དེ་འདྲའི་གི་སྡེ་ཚན་ཅིག་གི་ཨ་ནི་རིག་གནས་ཅིག་ལ་ཨ་ནི་ཚན་རིག་རེད་བ། ད་དེ་ཨ་ནི་ད་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱབ་བསྡད་མཁན་ཟེར་ན་འདྲ། དེ་ཡི་རྗེས་འཇུག་བྱེད་མཁན་གྱི་ཨ་ནི་ད་ག་རེ་ཟེར་དགོས་རེད། ད་མཁས་པ་ཟེར་ན་འདྲ། དེ་ཚོ་གི་ད་གཙོ་བོ་བྱས་ནས་མ་ཨ་ནི་བཤད་བསྡད་མཁན་དེ་ཚོ་ལ་ཨ་ནི་ཚན་རིག་པ་རེད་བ། ཚན་རིག་པ་ཟེར་འདི་འདྲ་ཅིག་ལ་གོ་སོང་ང་། ད་ལྟ་ཡིན་རྒྱུ་ཚན་རིག་ལབ་ན་ཨིན་ཇི་ནང་ལ་རྡོག་རྡོག་ལབ་ན་སའེན་སི་བྱས། ཚན་རིག་པ་ཟེར་པ་དེ་བཅུག་དུས་ཙམ་པ་ལ་ཁོ་བདག་སྒྲ་ཡིན་ཙང་ཨ་ནི་ ཚན་རིག་དེ་ལ་ཡ་སློབ་སྦྱོང་བྱེད་པའི་ཉམས་ཞིབ་བྱེད་པའི་གི་གང་ཟག་ལ་ཚུར་གོ་རེད་བ། ཚན་རིག་པ་ཟེར་གོ་རེད་བ། འོ་ཡ། ད་བྱེད་དུས་ཙམ་པ་ལ་ཚན་རིག་པས་ཟེར་ད་ལྟ་དེ་ལ་ས་ཞིག་འཐེབ་པ་རྒྱབ་དགོས་ཡ་དེ་ག་རེ་ཟེར་ན། ད་འདི་གི་ཚན་རིག་པའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་སྟོན་པ་རེད་བ། བྱེད་སྒྲ་རེད་བ། བྱས་ཙང་ཚན་རིག་པས་ད་ལས་ཀ་ག་རེ་བྱེད་ཟེར་ན། དངོས་པོ་ཟེར་མཁན་ལ་ཡིན་པ་ཕྱི་དངོས་པོ། ཕྱི་ལོགས་ལ་སེམས་དང་འབྲེལ་བ་མེད་པའི་གི་ཕར་ཕྱི་ལོགས་ལ་ཡ། ཁོ་ཚོ་སེམས་ཁོ་རང་རང་གི་སེམས་ཀྱི་ཐོག་པའི་སེམས་དང་ག་ས་སེམས་མ་ཡིན་མཁན་ཅིག་ག་ད་མདོར་བསྡུས་ན་ང་ཚོ་ཕར་ཕྱོགས་ལ་ཡ་ང་ཚོ་འདི་ཟེར་གི་རེད་བ། ཨིན་ཇི་ཡིན་ན་five senses ལབ་ཀྱི་འདུག་བ། Five senses། ཕར་ཕྱོགས་ལ་ཡ་དབང་པོ་ལྔ། དབང་པོ་ལྔ་ལ་ཡ་བརྟེན་བསྡད་པའི་གི་ཨ་ནི་དངོས་པོ་མང་པོ་ཅིག་ཡོད་རེད། དེ་ཚོ་དངོས་པོ་དེ་ཚོ་ལ་ཟེར་དེ་ལ་དངོས་པོ་ཟེར་དེ་བྱེད་རེད་བ། དབང་པོ་ལྔ་ལ་བརྟེན་པའི་དངོས་པོ་ཟེར་དེ་ལ་ཚིག་མདོར་བསྡུས་བཏང་ནས་དངོས་པོ་ཟེར་བྱེད། ད་དེ་འདྲའི་དངོས་པོ་དེ་ལ་ཡ་ཁ་ཤས་ཆུང་ཆུང་ཡོད་རེད། ཁ་ཤས་ཆེན་པོ་ཡོད་རེད་བ། ཁ་ཤས་ང་ཚོ་མིག་མཐོང་ཡ་ཡོད་རེད། ཁ་ཤས་མིག་མ་མཐོང་པ་དེ་འདྲའི་ཡོད་རེད་བ། དབང་པོ་ལ་བརྟེན་པའི་དངོས་པོ་ལ་འདྲ་མི་འདྲ་འདུག་བ། ཆེ་ཆུང་འདྲ་མི་འདྲ་འདུག་བ། ད་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། འདྲ་མི་འདྲ་ཡོད་པ་ནང་གི་མཐོང་མ་ཐུབ་མཁན་ཅིག་ལ། བྱས་ཙང་དངོས་པོ་མིག་གིས་མཐོང་མིག་གིས་དངོས་སུ་མཐོང་མ་ཐུབ་པ་དེ་ཡང་རེད་ད། དངོས་སུ་ང་ཚོ་མ་ཟེར་ན་directly ཟེར་གྱི་རེད་བ། དངོས་སུ་མཐོང་མ་ཐུབ་པ་རྣམས་ཟེར་ན་ད་འདི་ཚོ་ཆ་ཚང་ང་ཚོ་མདོར་བསྡུས་ན་ང་ཚོའི་མིག་གི་ཕར་ཁ་ཐུག་དབང་པོ། མིག་གི་དབང་པོའི་ཁ་ཐུག་ཕར་མཐོང་མ་ཐུབ་པའི་དངོས་པོ་ཆུང་ཆུང་དེ་ཚོ། ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་ལབ་ན་ཨ་ནི་microscope། ཤེལ་སྒོ་དེ་གི་ཆེན་པོ་བཟོས་བྱས་ཨ་ནི་ང་ཚོ་ཕྲ་མོ་དེ་མཐོང་ཐུབ་པ་བྱེད་ཀྱི་རེད། འདི་ཡི་མཐོང་ཡ་དེ་ཤེལ་སྒོ་དེ་ཡི་བརྒྱུད་ནས་མཐོང་པ་ཡིན་ཙང་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་། ད་བཞིན་ཟེར་དུས་ཙམ་པ་ད་ཁོ་དཔེ་བཞག་གི་ཡོད་རེད་བ། ད་ལྟ་ང་ཚོ་དཔེ་བཞག་ཡ་དེ་ལ་བཤད་ནས་ད་མ་གི་བ་ལ་སྐད་ཆ་དངོས་སུ་དོན་དག་ལ་ཚུར་སྦྱར་བ་ཡིན་ན་ཨ་ནི་ག་འདྲ་རེད་ཟེར་ན་མ་གི་བ་དེ་སླེབས་པ་རེད། གོ་སོང་བ། དེ་འདྲའི་ནང་བཞིན། ཨ་ནི། ག་སོ་བར་ཕྲ་མཐོང་ཆེ་ཤེལ་གྱི་བརྒྱུད་ནས་ང་ཚོ་མིག་གིས་དངོས་སུ་མཐོང་མ་ཐུབ་པ་དེ་མཐོང་ཡ་ཡོད་པ་བཟོས་ཐུབ་ཀྱི་འདུག་བ། འདི་ལས་ཀ་བྱེད་མཁན་ཕྲ་མཐོང་ཆེ་ཤེལ་དེ་གི་ལས་ཀ་བྱས་སོང་བ། འོ་དེ་འདྲའི་ནང་བཞིན་ད་ཚུར་ང་ཚོ་ནང་ལོགས་ལ་བརྩིས་པ་ཡིན་ན་སེམས་ཟེར་དེ་ནང་ལོགས་ལ་ཡ་ཡོད་རེད་བ། བྱས་ཙང་ང་ཚོའི་ནང་སེམས་ལབ་ཡ་དེ་རེད། ནང་ཟེར་དེ་ཙམ་ང་ཚོའི་སེམས་ཟེར་དེ་ནང་ལོགས་ལ་ཡ་ཡོད་ཙང་ནང་སེམས་ལ་ཡ་བརྩིས་པ་རེད། ཕྱི་དངོས་པོ་ཟེར། དངོས་པོ་དེ་ཕྱི་ལོགས་ལ་ཕར་ཡོད་ཙང་ཕྱི་དངོས་པོ་ནང་སེམས་ཟེར་དུ་བརྩིས་པ་རེད། གོ་སོང་བ། དངོས་པོ་དང་སེམས་གཉིས་བར་དབྱེ་བ་དབྱེ་སྟངས་ཤེས་སོང་བ། ཕྱི་ལོགས་ལ་དངོས་པོ་དེ་སྦྱར་དུས་ཕྱི་ལོགས་ལ་ཕར་བརྩིས་སོང་བ། སེམས་ཟེར་དེ་ནང་ལོགས་ལ་ཡར་བརྩིས་སོང་བ། བྱས་ཙང་ནང་སེམས་དང་ཕྱི་དངོས་པོ། གོ་སོང་བ། འོ་ཡ། དེ་འདྲ་ཡིན་ཙང་ཨ་ནི་སེམས་དེ་ང་རང་ཚོ་ནང་ལོགས་ལ་ཡར་ཡོད་ཙང་ང་ཚོའི་ནང་སེམས་ཀྱིས། ད་སེམས་ཀྱི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། ད་ད་ལྟ་ལས་ཀ་མ་རེད། ཁོ་འབྲེལ་སྒྲ་རེད་དོ། སེམས་དེ་ལ་ཡ་མ་འདྲ་བ་རེད་བ་ཞིག་ལབ་དགོས་རེད། ད་ལས་ཀ་ལས་ཀ་མ་རེད། སེམས་དེ་ལ་མི་འདྲ་བ། བྱེད་ལས་ཟེར་དགོས་རེད་བ། མ་འདྲ་བ་བྱེད་སྟངས་ལས་ཀ་བྱེད་སྟངས་ཀྱི་ཨ་ནི་ཁྱད་ཆོས་རེད་བ་ཅིག་མ་འདྲ་བ་ག་རེ་ཡོད་རེད་ལབ་ན། ཨ་ནི་སེམས་ཀྱི་གཡོ་འགུལ་ཟེར་ན་སེམས་འདི་འདྲ་མི་འདྲ་ང་ཚོ་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡ་ཡོང་གི་འདུག་བ། སེམས་ཀྱི་བསམ་བློ་འདྲ་མི་འདྲ་གཡོ་འགུལ་བྱས་ནས་སེམས་ཟེར་མཁན་སྤྱིར་བཏང་ག་དུས་ཡིན་ན་འགུལ་སྐྱོད་རྒྱབ་བསྡད་མཁན་འགྲོ་མཁན་ཅིག་རེད་བ། སེམས་གཙོ་བོ་བསྡད་ཀྱི་མ་རེད་བ། སེམས་ཟེར་མཁན་སྐོར་ར་རྒྱབ་འཁོར་བསྡད་མཁན་ཅིག་འགུལ་སྐྱོད་ག་དུས་ཡིན་ན་ག་དུས་ཡིན་ན་ཕར་འགུལ་སྐྱོད་ཞིག་དང་རྒྱབ་བསྡད་མཁན་གཡོ་འགུལ་བྱེད་མཁན་ཅིག་འགུལ་སྐྱོད་རྒྱབ་པ་དེ་ལ་གཡོ་འགུལ་རེད་བ། ང་ཚོ་འགུལ་འགུལ་སྐྱོད་ཟེར་ང་ཚོ་ཁ་ནས་འགུལ་ཟེར་དེ་གཡོ་འགུལ་ཟེར་འགུལ་དེ་རེད་བ། འགུལ་སྐྱོད་རྒྱབ་བསྡད་ཡོད་དེ་རེད་བ། ད་དེའི་ཚིག་དེ་གཡོ་ཟེར་ན་འགུལ་སྐྱོད་རྒྱབ་པ་རེད། འགུལ་ཟེར་ན་གཡོ་རེད་བ་རེད་བ། ཡིན་རྒྱུ་ད་གང་ལྟར་སེམས་ཟེར་མཁན་དེ་འགུལ་སྐྱོད་རྒྱབ་བསྡད་མཁན་གྱི་སེམས་ཅིག་ཡོད་རེད། དེ་འདྲའི་སེམས་འགུལ་སྐྱོད་རྒྱབ་པ་དེ་བ་དེ་ལ་ཨ་ནི་ཡང་བསྐྱར་གཞན་དག་ག་རེ་ཡོད་ཟེར་ན། མྱོང་བ་རྣམས་ཟེར། མྱོང་བ་ཟེར་ཅིག་ཡོད་རེད། ད་མདོར་བསྡུས་ན་སེམས་དེ་ལ་སེམས་དེ་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་དང་སེམས་དེ་ལ་ཡ་ཚོར་བ་ཅིག་སླེབས་བསྡད་ཡ་ཅིག་ཡོད་རེད་ཟེར། མྱོང་བ་ཟེར་ན་ཚོར་བ་རེད་བ། དེ་འདྲ་ཅིག་ཡོད་རེད། ད་འདི་ཚོ་ཆ་ཚང་། འདི་ཚོ་ཆ་ཚང་སེམས་འདི་འགུལ་སྐྱོད་རྒྱབ་བསྡད་ཡས་ཀྱི་ཆ་ཤས་གཅིག་དང་སེམས་འདི་ལ་ཡ་ཚོར་སྣང་སླེབས་བསྡད་ཡས་ཀྱི་ཚོར་བ་ཞིག་གི་འདི་འདྲའི་འདྲ་མི་འདྲ་མང་པོ་ཅིག་འདི་ཚོ་ཆ་ཚང་ཟེར་དེ་ལ་རྣམས་ལབ་པ་རེད། རེད་བ། འོ་འདི་ཚོ་ཆ་ཚང་ད། ད་ག་ད་ད་ལྟ་དངོས་སུ་འདི་ཤི་ཙམ་པ་འགུལ་སྐྱོད་རྒྱབ་ལབ་རེད། དེ་ཡིན་ན་འགུལ་སྐྱོད་རྒྱབ་པ་དེ་ཨ་ནི་འགུལ་སྐྱོད་འདི་ག་ལབ་དགོས་རེད། འཁྲུག་པ། སེམས་འཁྲུག་པ་ཅིག་ལ་བསམ་བློ་བཏང་ཤེས་ན་མ་འགྲིག་པ་ཁྱད་མི་འདུག་བ། ད་ལྟ་དངོས་སུ་འདིར་སྐད་ཆ་བཤད་པ་ཡིན་ན། བྱས་ཙང་འདི་ཚོ་ཆ་ཚང་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད། ད་ང་ཚོ་སེམས་འདི་ག་དུས་ཡིན་ན་འཁྲུག་བསྡད་པ། སེམས་འདི་མ་སྐྱིད་པ་ཆགས་པ། སེམས་འདི་མདོར་བསྡུས་ན་སེམས་འདི་སྐྱིད་པོ་མེད་པ། སེམས་འདི་མ་སྐྱིད་པ། སེམས་འཁྲུག་པ། སེམས་འདི་དཔེ་ཁོ་སེམས་པ་རྩེ་གཅིག་ཏུ་གནས་མ་ཐུབ་པ་ཅིག་འདུག་ཞེས་བསྡད་པ་ཡིན་ད། དེ་དང་ཨ་ནི་སོ་སོ་གི་ཚོར་སྣང་ག་འདྲས་ག་འདྲས་ཡོད་མེད་སྐབས་ཤིག་སོ་སོ་ཚོར་མ་ཐུབ་པ་དེ་འདྲས་ཡོང་གི་རེད་བ། དེ་འདྲའི་ཚོར་སྣང་དེ་ཚོ་ཆ་ཚང་ཨ་ནི་མཐོང་ཐུབ་ཡ་ལ་ཚོར་སྣང་སེམས་སོ་སོ་གི་ཚོར་སྣང་དེ་སོ་སོའི་ཚོར་སྣང་སོ་སོ་ལ་ཚུར་ཏག་ཏག་ཅིག་བྱེད་མ་ཐུབ་པ་དེ་ཚོར་བ་སོ་སོས་ཚོར་ཐུབ་པ་བྱེད་ཡ་དང་ཨ་ནི་སོ་སོའི་སེམས་འཁྲུག་ནས་ཨ་ནི་མགོ་མ་ཚོས་ཧ་མ་གོ་ནས་འདི་འདི་འདྲས་ཡིན་པ་ལྕགས་ཐག་རེད་འདུག་བསམ་ས་ཅིག་ཧ་མ་གོ་བའི་འདི་ཚོ་ཧ་གོ་བ་བཟོ་ཡ་ལ་ག་རེ་གིས་བཟོ་གི་རེད་པས་ཟེར་ལབ་ན་སོ་སོའི་སེམས་པ་དེ་བརྟན་པོ་བྱས་ནས་བཞག་དགོས་རེད། སེམས་པ་བརྟན་པོ་བྱས་ནས་བཞག་ལབ་ན་ད་ཅི་ཕ་གི་ལ་གཡོ་འགུལ་ཟེར་གྱི་འདུག་ཨ། གཡོ་འགུལ་ཟེར་ཡ་དེ་འགུལ་སྐྱོད་རྒྱག་བསྡད་རེད། ད་སེམས་པ་འགུལ་སྐྱོད་མ་རྒྱག་དེ་སེམས་པ་ཏག་ཏག་ཅིག་བསྡད་དགོས་རེད། སེམས་པ་ཕར་བསམ་བློ་འཁོར་ཡར་ཚུར་བསམ་བློ་འཁོར་ཡར་འཁོར་མར་འཁོར་མ་འགྲོ་བ་བྱེད། བསམ་བློ་འདྲ་མི་འདྲ་མ་བཏང་བ་བྱེད། སེམས་པ་ག་རེ་བསམ་བློ་བཏང་གི་ཡོད་ན་དེ་བཏང་ས་དེ་ལ་བསམ་བློ་གཙོ་བོ་དེ་ལ་བཞག་བསྡད་པ་དེ་ལ་སེམས་པ་བརྟན་པོ་བྱེད། ད་སེམས་པ་བརྟན་པོ་དང་གཙང་མ་ཟེར་ལབ་སོང་ཨ། གཙང་མ་ལབ་དུས་ཙམ་པ་ལ་ད་ད་ལྟ་གཙང་མ་ཟེར་ཡ་དེ་ང་ཚོ་ཅ་ལག་དང་མ་སོང་ན་གད་སྙིགས་མེད་པ་དང་ཨ་ནི་དུག་ལོག་དང་མ་སོང་ན་དྲེག་པ་གྱོན་ནས་གཙང་མ་དང་བཙོག་པ་ཟེར་དེ་འདྲས་མ་རེད་བ། ད་ལྟ་དེ་སེམས་ལ་བརྩིས་ནས་སེམས་ལ་གཙང་མ་ཟེར་ལབ་དུས་ཙམ་པ་ལ་སེམས་དེ་དྭངས་མ་འདྲ་བོ་ཅིག་སེམས་དེ་ལ་ལྷོད་ཤིག་ཤིག་འདྲ་བོ་ཅིག་སེམས་དེ་ལ་ག་ལབ་དགོས་རེད། འོ། ཅིག་བསམ་བློ་འདྲ་མི་འདྲ་མ་འཁོར་ནས་ལྷོད་ཤིག་ཤིག་བྱས་བསྡད་པ་དེ་ལ་སེམས་ག་འདྲ་སེམས་དྭངས་ཤིག་ཤིག་བྱས་བཞག་པ་དེ་ལ་ཨ་ནི་གཙང་མ་ཟེར། རེད་བ། སེམས་དེ་བརྟན་པོ་ཟེར་དུས་ཙམ་པ་ལ་བསམ་བློ་འདྲ་མི་འདྲ་མ་བཏང་པ་དེ་ལ་བརྟན་པོ་བྱེད། རེད་བ། བསམ་བློ་འདྲ་མི་འདྲ་མ་བཏང་བསམ་བློ་གཅིག་ལ་ཕར་རྐང་བཙུགས་ནས་བསམ་བློ་བཏང་ས་གཅིག་རང་གཅིག་ལ་ཕར་གཙོ་བོ་བྱས་ནས་བཞག་ནས་བསྡད་པ་ཡིན་ན་བསམ་བློ་ད་ག་རང་འཁོར་གྱིས་བསྡད་བསྡད་དེ་ལ་བརྟན་པོ་བྱེད། སེམས་བརྟན་པོ་བྱེད་པ་རེད་བ། ད། གཙང་མ་ཟེར་དེ་སེམས་དེ་དྭངས་མ། ཨ་ནི་བསམ་བློ་དེ་ལྷོད་ཤིག་ཤིག་བྱས་མར་བཞག་འགྲོ་དུས་སེམས་དེ་གཙང་མ་ཆགས་པ་རེད། འོ་དེ་འདྲ་ཅིག་བསྡད་ཐུབ་ན་ཨ་ནི་འདིའི་སྐབས་ལ་གཞི་ནས་ང་ཚོའི་སེམས་པ་འཁྲུགས་བསྡད་པའི་འདི་སྐབས་ལ་མ་མཐོང་བ་དེ་ཨ་ནི་དེ་དུས་མཐོང་གི་རེད། ཨ་ནི་སེམས་ཚོར་སྣང་ང་ཚོ་ཚོར་མ་ཐུབ་ཡ་དེ་ཆ་ཚང་ཚོར་ཡོང་ཐུབ་ཀྱི་རེད། ཚོར་བ་དེ་སླེབས་ཐུབ་ཀྱི་རེད་ཟེར་ཡ་ཅིག་ལ་ཨ་ནི་ག་ས། ང་ཚོའི་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད། འགྲིག་ས་རེད་བ། འོ་འདི་འདྲ་ཅིག་ལ་ཟེར་བར། འོ་འདི་རེད། ད་འདིའི་ཚིག་གཉིས་པ་གི་བོད་པའི་གི་མ་གི་བ་གི་ཚིག་གྲུབ་གཉིས་པ་འདི་ཨ་ནི་མ་གི་བ་གི་ཨིན་ཇི་གཉིས་པ་འདི་ལ་གཅིག་པ་རེད། ཨིན་ཇི་གི་ཚིག་གྲུབ་གཉིས་པ་འདི་ལ་གཅིག་པ་ཆགས་པ་རེད་བ། བང་རིམ་གཉིས་པ་འདིར་ང་ཚོ་མི་སེར་ཡིན་གྲངས་གཉིས་པ་འདི་ཟེར་དགོས་རེད་བ། ཡིན་གྲངས་ཡི་གེ་གི་གྲངས་ཀ་འདྲ་བོ་ཅིག་མར་བརྒྱབ་པ་ཡིན་ན་བང་འདྲ་བོ་ཅིག་བྲིས་པ་ཡིན་ན་བང་རིམ་གཉིས་པ་འདི་རེད་བ། So does a stable and a refined attention enable us to more clearly see our inner impulses and experiences ལབ་རེད། འོ་འདི་ད་ཨིན་ཇི་བ་དེ་དང་བོད་པའི་གི་བ་དེ་གཉིས་གཅིག་པ་བཞག་པའི་སྐད་ཆ་ཡིན་ངེས། རྐང་བཙུགས་མ་འདུག་ཅེས་བཞག་ན་མཐོང་གི་རེད་བསམ་བསམ་ཅིག་འདུག་ཟེར། ཡ། ད་འདི་ནས་ཚིག་འདི་མདོར་བསྡུས་ན་འགྲེལ་བཤད་འདི་རྡོག་རྡོག་ཅིག་ངས་ཅིག་བརྒྱབ་པ་ཡིན་ན། རེད་བ། འགྲེལ་བཤད་རྡོག་རྡོག་ཅིག་བརྒྱབ་པ་ཡིན་ན། ཚན་རིག་པས་དངོས་པོ་མིག་གིས་དངོས་སུ་མཐོང་མི་ཐུབ་པ་རྣམས་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་བར་བཞིན། ང་ཚོའི་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད། ད་རྡོག་རྡོག་ལབ་ཀྱི་ཡིན་ད། ད་ཅི་དེ་གཅིག་ཀློག་སོང་ཨ། ཁྱེད་ཚོ་ཀློག་ཡ་ཨམ་ཅོག་ལ་གོ་ཡ་ཅིག་ཀློག་གི་ཡོད་རེད་བ། ད་མར་འགྲེལ་བཤད་རྒྱག་ན། ཚན་རིག་པ་ཟེར་མཁན་དེ་གིས་ང་རང་ཚོ་མིག་ལ་ཡ་དངོས་སུ་མཐོང་མ་ཐུབ་མཁན་གྱི་ཅ་ལག་ཡིན་ན་འདྲ། རྡུལ་ཕྲ་མོ་དེ་འདྲས་ང་ཚོ་མ་ཟེར་ན་ཨིན་ཇི་དེ་མ་ཟེར་ན་ཨེ་ཊམ་དེ་འདྲས་ལབ་ཀྱི་རེད་བ། ཨེ་ཊམ། ད་ཨེ་ཊམ་ཟེར་ན་ཆེན་པོ་ཆུང་ཆུང་རེད་དེ། ང་ཚོ་འདི་ལས་ཏོག་ཙམ་ཆེ་དེ་འདྲས་ཡིན་ན་ང་ཚོ་མཐོང་གི་མ་རེད་བ། ད་ལྟ་ད་གང་ལྟར་ཨ་ནི་གང་ལྟར་མདོར་བསྡུས་ན་ང་ཚོའི་མིག་ལ་འདུག་ཁ་ཐུག་ལྟ་ན་མཐོང་མ་ཐུབ་མཁན་དཔེ་ཆུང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 ་དེ་འདྲས་ཡོད་རེད། འོ་འདི་ང་ཚོའི་མིག་གིས་དངོས་སུ་ཁ་ཐུག་ཁོ་རང་མཐོང་གི་མི་འདུག་བ། ད་དེ་དངོས་སུ་ཁ་ཐུག་འདུག་སེ་མ་མཐོང་པ་ཡིན་ཙང་ད་དེ་མཐོང་བར་བྱེད་ཡ་ལ་ལམ་སང་ང་ཚོ་རྒྱང་ག་ལབ་དགོས་རེད། མེ་ཤེལ་ཟེར་གྱི་རེད་བ། ཤེལ་སྒོ་དེ་ལ་མེ་ཤེལ་ཟེར་གྱི་རེད། ང་ཚོ་བོད་པའི་གི་མེ་ཤེལ་ཟེར་གྱི་རེད། མེ་ཤེལ་ཟེར་དུས་ཙམ་པ་ལ་ཤེལ་སྒོ་ལ་མེ་ལབ་ཙམ་པ་ནམ་རྒྱུན་ང་ཚོ་ཁང་པ་ལ་ཁ་ལག་བཟོ་ཡས་ཀྱི་མེ་དེ་འདྲ་ཡོད་བ། དེ་མ་རེད། ད་ཐབ་ནང་ལ་ཡོད་པའི་མེ་དེ་ཟེར་གྱི་ཡོད་མ་རེད། ད་ལྟ་མེ་ཟེར་དུས་ཙམ་པ་ལ་ཁོ་ཤེལ་སྒོ་དེ་གི་བརྒྱུད་ནས་ཨ་ནི་ཡ་ཆེན་པོ་བཟོས་པ་དེ་ལ། ཤེལ་སྒོ་འདི་ལ་ལྟ་དུས་ཙམ་པ་ང་ཚོ་མ་སོང་མེག་ནི་ཕའི་ལབ་ཀྱི་རེད་བ། འོ་འདི་ལ་ཡ་ཨ་ནི་མེ་ཤེལ་ཟེར་ལབ་རེད། གོ་སོང་། ཤེལ་སྒོ་འདི་ཡི་བརྒྱུད་ནས་ཁོ་ཆེན་པོ་ཡ་རྒྱ་ཆེན་པོ་ཞིག་ཆུང་ཆུང་དེ་ཆེན་པོ་ཞིག་བཟོས་བཞག་གི་འདུག་བ། ཤེལ་སྒོ་འདི་གི་བརྒྱུད་ནས་ཆེན་པོ་བཟོས་གི་འདི་ལ་མེ་ཤེལ་ཟེར། འདི་འདྲས་ཀྱི་ཤེལ་སྒོ་རིགས་འདི་ལ་མེ་ཤེལ་ཟེར་རེད་བ། འོ་འདི་གི་མེ་ཤེལ་འདི་གི་ཨ་ནི་མ་གི་ཆུང་ཆུང་དེ་ཆེན་པོ་བཟོས་པ་ཡིན་ཙང་ཆེ་ཤེལ། འདི་ཆེན་པོ་བཟོས་དུས་ཙམ་པ་ཨ་ནི་ང་ཚོ་མཐོང་ཐུབ་པ་ཆགས་ཀྱི་འདུག་བ། བྱས་ཙང་མཐོང་ཐུབ་པ་ཡིན་ཙང་ཨ་ནི། ག་ས། མཐོང་ཐུབ་པ་བྱས། དེ་ཡང་ཅ་ལག་དེ་ཆུང་ཆུང་ཡིན་པ་ཡིན་ཙང་ཕྲ་མཐོང་ཆེ་ཤེལ། འོ་དེ་འདྲ་ལབ་པ་རེད། གོ་སོང་། དེའི་བརྒྱུད་ནས་ང་ཚོ་མཐོང་བ་བྱེད་ཀྱི་རེད་ལབ་པ་རེད། ད་ཕྲ་མཐོང་ཆེ་ཤེལ་དེ་གི་ཆུང་ཆུང་མཐོང་མ་ཐུབ་པ་དེ་ཆེན་པོ་བཟོས་ནས་མཐོང་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་གཙང་མ་གཅིག་དང་སེམས་པ་བརྟན་པོ་ཟེར་ཡས་དེ་གཉིས་དགོས་ཀྱི་རེད། སེམས་བརྟན་པོ་དང་སེམས་གཙང་མ་ཞིག་ཡོད་པ་ཡིན་ན། ནམ་རྒྱུན་ང་ཚོས་སེམས་པ་དེ་དཔེ་འཁྲུགས་ནས་ཨ་ནི་སོ་སོའི་གི་དོན་དག་སོ་སོའི་གི་བྱེད་མ་ཐུབ། སོ་སོའི་གི་བསམ་བློ་འཁོར་དགོས་ཡ་དེ་ལས་ཀ་བྱེད་དགོས་ཡ་ཏག་ཏག་དེ་སོ་སོས་བྱེད་མ་ཐུབ། ནོར་བསྡད་ཡ་ནོར་འཁྲུལ་ཤོར་བསྡད་ཡ་དེ་ཨ་ནི་སེམས་པ་དེ་གི་སུ་ནེམ་ཐུབ་ན་ཡག་པོ་བྱས་ནས་ནོར་འཁྲུལ་མ་བྱེད་པ་ཅིག་བྱེད་ཡ་དེ་ཤེས་ཀྱི་རེད། ཨ་ནི་སེམས་པའི་ནང་ལ་འདྲ་མི་འདྲ་ཞུས་ནས་བསམ་བློ་འཁོར་མ་ཐུབ་ཚོར་མ་ཐུབ་པ་དེ་ཡང་ཨ་ནི་ཚོར་སྣང་དེ་སླེབས་ཀྱི་རེད། དེ་བྱས་ན་འགྲིག་གི་མ་རེད་ཟེར་བའི་སེམས་པའི་ཚོར་སྣང་དེ་ཡང་སླེབས་ཀྱི་རེད། ཟེར་བ། ད་འདི་བྱེད་ཡ་ལ་སེམས་པ་གཙང་མ་དེ་དགོས་རེད། མདོར་བསྡུས་ན་སེམས་པ་གཙང་མ་དགོས་རེད། སེམས་པ་བརྟན་པོ་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། གོ་སོང་། འོ་ཡ། ད་འདི་འགྲིག་པ་བྱེད། ཨ་ནི་འདི་ནས་ངེད་ཀྱི་ཁ་སོ་གོ་རེད། ཚིག་འདི་ད་འདི་རྗེས་ལ་ཡ་ཚིག་གསར་ནང་ལོགས་ཚིག་གསར་ཉི་མ་ཉི་མ་ལ་སྦྱང་ཡ་གི་ཚིག་གསར་པ་ནང་ལོགས་བཟོས་ནས་ད་ངས་ཚིག་འདི་དུམ་བུ་གཏུབ། ཚིག་འདི་ཐུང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 ་གནད་འགག་ཆེ་ཁ་ཤས་ཅིག་ཡར་བསྒྲུབས་ནས། འདི་ཁྱེད་རང་ཚོ་རྗེས་ལ་ཡ་རང་སྦྱོང་ལ་ཡ་སྦྱང་ཡག་དང་སྦྱོར་ཀློག་རྒྱབ་ཡག་དང་འདི་འདྲའི་ཆེད་དུ་ཡིན་ད། ད་ང་ཚོ་བར་ལ་འགྲོ་དགོས་རེད་བ། འོ་འདིར་ད་ཚིག་གསར་གྱི་ཚིག་དང་པོ་དེ་ག་རེ་ཟེར་ན་དྲན་ཤེས་ཟེར་དེ་རེད། གོ་སོང་ང་། དྲན་ཤེས་ཟེར་ད་ethical mindfulness ཟེར་དེ་བ་ལ་འདུག་བ། འདི་དོན་དག་དེ་ཁྱོད་ཚོ་མགོ་ཚོས་རེད། ཨིན་ཇི་ནང་ལ་ཧྲོབ་ཙེ་ཅིག་མགོ་ཚོས་རེད། ད་ཡིན་ན་འདི་ཨིན་ཇི་ནང་གི་དོན་དག་དེ་མགོ་ཚོས་པ་ཙམ་མ་གཏོགས་ད་བོད་པའི་གི་ཚིག་གི་ནང་གི་ཐ་སྙད་ག་འདྲས་འགྲོ་གི་འདུག་ཡང་འདི་ཅིག་གོ་ཤེས་ཡག་དེ་གལ་ཆེན་པོ་རེད་བ། ཚིག་གི་རྒྱབ་ལྗོངས་དང་ཚིག་གི་དོན་འགྲེལ་དང་ཚིག་འགྲེལ་ཟེར་ཡོད་རེད་བ། དོན་འགྲེལ་ཟེར་ལབ་ན་ཚིག་ཁོ་རང་གི་དོན་དག་གི་འགྲེལ་བཤད་ག་འདྲས་རྒྱག་གི་འདུག་ཨ་ནི་ཚིག་འགྲེལ་ཟེར་ན་ཚིག་ཁོ་རང་གི་ངོ་གདོང་གི་ཆ་ནས་ཚིག་ཁོ་རང་གི་འགྲེལ་བཤད་ག་འདྲས་སུ་འགྲོ་གི་འདུག་འདི་ལ་བལྟ་དགོས་རེད་བ། འོ་དེ་རེད། ད་འདིའི་ནང་གི་དྲན་ཤེས་ཟེར་དེ་ལ་ཚིག་གཉིས་འདུག་བ། དྲན་ཟེར་གཅིག་དང་ཤེས་ཟེར་གཅིག་ཚིག་གཉིས་ཐོན་སོང་ང་། ད་དྲན་ཟེར་དེ་དྲན་པ་ཟེར་དེ་རེད། ཤེས་ཟེར་དེ་ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོ་བ་སོགས་ལ་ཆོས་སྐད་འདྲ་བོ་དེ་འདྲ་དང་ཆོས་ཚིག་འདྲ་བོ་དེ་འདྲ་ལ་ཤེར་ཕྱིན་ཟེར་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་བ། དྲན་པ་དང་ཤེར་ཕྱིན་ཟེར་ལབ་ནས་བེད་སྤྱོད་བྱེད་ཀྱི་རེད། དྲན་ཤེས་ཟེར་དུས་ཙམ་པ་ལ་ཤེས་ཟེར་དེ་ཤེར་ཕྱིན་ཁོངས་གཏོགས་ལ་ཕར་བཏང་གི་འདུག་བ། འདི་ཏོག་ཙམ་ཚིག་མཐོ་པོ་འདྲ་ཅིག་ཡོད་རེད། ཚིག་མཐོ་པོ་ཞིག་འགྲེལ་བཤད་རྒྱག་ན་ཨ་ནི་ཤེར་ཕྱིན་ཟེར་ཚིག་དེ་ད་ལྟའི་ཚིག་ཞུ་ཅིག་བརྩིར་བཞག་ཡིན་ཙང་ཤེར་ཕྱིན་ཟེར། ཤེར་ཕྱིན་དེ་ཡང་ཚིག་དེ་ཕར་བཏང་ན་ཤེར་ཟེར་བ་དེ་ཤེས་རབ་ལ་གོ། ཕྱིན་ཟེར་བ་དེ་ཤེས་རབ་དེ་ཡི་ཕ་རོལ་ཏུ་ཕྱིན་པ་ཅིག་ལ་ཨ་ནི་ཕྱིན། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཚིག་དེ་ཐུང་ཐུང་བཟོས་ཏེ་ཤེར་ཕྱིན་ཆགས་པ་རེད། བྱས་ཙང་ད་འདི་ཆོས་ཚུལ་དང་འབྲེལ་མ་ཡང་གཏིང་ཟབ་པོ་ཆགས་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་གོ་ཡོད་གོ་མ་རེད་བ། ད་དེ་མ་ཡིན་པ་བྱས་ད་ཏོག་ཙམ་གཞན་དག་ལས་སླ་ཙམ་ཞིག་བཏང་པ་ཡིན་ན་ཤེས་ཟེར་ད་ལྟ་ཤ་རིན་པོ་ཤེས་ཟེར་ཤེས་ཡིན་ཙང་ཤེས་ཟེར་དེ་ཨ་ནི་དེ་རེད། ག་ཟེར་དགོས་རེད། ང་ཚོ་ཤེས་པ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ངས་སློབ་སྦྱོང་དེ་ཆ་ཚང་ཤེས་སོང་། ད་ངས་སློབ་སྦྱོང་དེ་ཤེས་ཀྱི་མི་འདུག་ཟེར་སྦྱོར་བ། ཤེས་སོང་ཤེས་མ་སོང་། ང་ཚོ་སྐད་ཆ་བཤད་དུས་ཤེས་ཟེར་རྗེས་འཇུག་ན་འདྲ་བོ་ཅིག་བེད་སྤྱོད་བྱེད་ཀྱི་འདུག་བ། ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ངས་ཤེས་ཀྱི་ཡོད་ཤེས་ཟེར། མཚམས་མཚམས་རྗེས་འཇུག་ང་ཡིན་པའི་བཟོ་ཤེས་ཀྱི་ཡོད་ཟེར་རྗེས་འཇུག་ང་འདྲ་བོ་བེད་སྤྱོད་བྱེད། མཚམས་མཚམས་རྗེས་འཇུག་ན་ཡིན་པའི་བཟོ་བེད་སྤྱོད་བྱེད་ཀྱི་འདུག་བ། འོ་འདི་ང་ཚོ་ཁ་སྐད་ནང་ལ་འདི་བེད་སྤྱོད་བྱེད་བསྡད་འདི་ཡི་གེ་ནང་ལ་མར་བྲིས་པ་ཡིན་ན་དངོས་གནས་བཤད་ན་རྗེས་འཇུག་ས་རེད། ཤེས་སོང་ཤེས་མ་སོང་ཟེར་ཡ་ཅིག་རེད། མི་རིགས་གཅིག་གིས་སྒྲ་གདངས་འདི་དག་པོ་ལབ་ཀྱི་རེད། ཨ་ནི་མང་པོ་ཅིག་ཡང་སྒྲ་གདངས་དག་པོ་ལབ་ཀྱི་མེད་པ། དཔེར་ན་ང་རང་འདྲ་བྱས་ན་གི་ཁ་རྒྱུན་ནང་ལ་མཚམས་མཚམས་འདི་ག་སོགས་རེད། སྒྲ་གདངས་དག་པོ་འདི་ལབ་ཀྱི་མི་འདུག་ངས་ལྟ་དུས་དོ་སྣང་བྱེད་བསྡད་དུས། ད་ཁོ་རང་གི་གོམས་འདྲིས་འདུག་ར་བ། ད་ང་ཚོ་མ་ཟེར་ན་ངན་པ་ལང་ཤོར་ཟེར་གི་རེད་བ། སོ་སོའི་གི་ནོར་བ་དེ་སོ་སོས་ཧ་མ་གོ། ཨ་ནི་འདི་རྒྱུན་རིང་པོ་བྱས་མང་པོ་ལོ་མང་པོ་ལབ་དུས་དེ་ཨ་ནི་དེ་ང་ཚོ་མ་ཟེར་ན་ལང་ཤོར་རེད་བ། ད་ངན་པ་ལང་ཤོར་ཟེར་བ་ཅིག་ར་རེད་བ། ད་གང་ལྟར་མདོར་བསྡུས་ན་ཤེས་ཟེར་དེ་ཤེས་སོང་ཤེས་མ་སོང་ཟེར་ཤེས་དེ་རེད་རེད་བ། བྱས་ཙམ་པ་ལ་དྲན་ཤེས་ལ་དེ་དྲན་ཟེར་བ་དེ་ཁྱེད་རང་གི་དྲན་པ་ནང་ལོགས་ལ་ཡ། ཨ་ནི་བྱུང་ན་དྲན་བསྡད་པ། སེམས་པའི་ནང་ལོགས་ལ་མ་བརྗེད་པ་བྱས་ནས་དྲན་པ་ལ་ཉར་བ་དེ་ལ་དྲན། ད་མ་བརྗེད་པ་དྲན་པ་ལ་མ་བརྗེད་བྱས་དྲན་པ་ལ་ཉར་ཟེར་དེ་ཡང་ལས་སླ་པོ་ཡོད་མ་རེད། མཚམས་མཚམས་དྲན་པ་བརྗེད་འགྲོ་གི་རེད་བ། བརྗེད་འགྲོ་གི་ཡོད་ན་དྲན་པ་དེ་ལ་དྲན་གསོ་ཟེར་ཡང་དྲན་གསོ་བླང་དགོས་ཀྱི་ཡོད་རེད། བྱས་ཙང་དྲན་ཞེས་པ་དེ་གཉིས་ཀ་ལ་གོ་རྒྱུ་འདུག་བ། དྲན་དེ་གི་དང་པོ་བྱུང་ན་རྩེ་གྲ་བྱུང་ན་དྲན་པ་མ་བརྗེད་པ་བྱས་ཉར་བ་དེ་ལ་དྲན་བྱེད། གལ་སྲིད་དྲན་པ་བརྗེད་པའི་དབང་དུ་བཏང་པ་ཡིན་ན་དེ་ལ་ཡང་དྲན་གཉིས་པ་དེ་བེད་སྤྱོད་བྱས་ནས་དྲན་གསོ་བླང་དགོས་རེད། སོ་སོས་སོ་སོ་ལ་ཡང་ནས་ཡང་དུ་དྲན་གསོ་བླངས་པ་ཡིན་ན་དྲན་མ་བརྗེད་བསྡད་པ་དེ་རིང་སློབ་སྦྱོང་བྱས་ནས་ཁྱེད་རང་གིས་དྲན་པ་ལ་མ་ཉར་ཏེ་སྦྱར། དྲན་པ་ལ་མ་ཉར་བ་ག་ས་དྲན་པ་ལ་མ་བརྗེད་པ་བྱས་ནས་ཉར་ཐུབ་ན་རྩེ་གྲ་བྱེད། ཡག་ཤོས་དེ་བྱེད་རེད་བ། གལ་སྲིད་དྲན་པ་ལ་ཨ་ནི་ཉར་མ་ཐུབ་ནས་ཡང་མཚམས་མཚམས་དྲན་པ་བརྗེད་པའི་དབང་དུ་བཏང་པ་ཡིན་ན་ལམ་སང་ཡང་དྲན་གསོ་བླངས་ནས་སོ་སོས་ཀྱི་དྲན་གསོ་བླང་ཡག་གི་ཐབས་ཤེས་ལམ་ཁ་འདྲ་མི་འདྲ་ཡོད་རེད་བ། དེ་འདྲའི་བརྒྱུད་ནས་དྲན་གསོ་ཅིག་བླངས་ནས་ཚུར་བླངས་ནས་ཡང་ནི་དྲན་པ་བརྗེད་པ་དེ་དྲན་པ་གསོ་དགོས་ཀྱི་ཡོད་ཙང་དྲན་གསོ་བླང་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་བྱས་པ་དེ་ལ་དྲན་ཞེས་ཚིག་འདི་གོ་བ་ལེན་དགོས་རེད། གོ་བ་འདི་འདྲ་ཞིག་ཁྱེད་རང་ཚོ་སློབ་སྦྱོང་སྦྱངས་ཚར་རྒྱུ་དེ་ལམ་སང་བརྗེད་བྱུང་ན་ཨ་ནི་སློབ་སྦྱོང་ཡར་རྒྱས་འགྲོ་གི་མ་རེད་བ། བྱས་ཙང་གང་སྦྱངས་བཞག་པ་དེ་མ་བརྗེད་ཆེད་དུ་དྲན་གསོ་བླངས་བྱས་ཡང་ནས་ཡང་དུ་དྲན་པ་ལ་ཉར་བསྡད་པ་དེ་ལ་དྲན་ཞེས། ད་དྲན་པ་ལ་ཉར་ནས་བེད་སྤྱོད་མ་བྱས་ན་ཨ་ནི་ཡང་ཆོ་མི་འདུག་བ། ང་ཚོ་མ་སོང་ན་ཅ་ལག་ཅིག་ཉོས། ཨ་ནི་ཅ་ལག་བེད་སྤྱོད་མེད་ན་ཉར་བསྡད་ན་ཨ་ནི་ཆོ་ཞིག་གང་ཡོད་མ་རེད་བ། ཅ་ལག་ཉོས་ནས་ཅ་ལག་དེ་བེད་སྤྱོད་བྱས་རེད་བ། དེ་ནང་བཞིན་ང་རང་ཚོ་སློབ་སྦྱོང་བྱེད་སྦྱངས་ནས་སོ་སོས་ཀྱི་ཤེས་བསྡད་པ་དེ་དྲན་པ་ལ་ཉར་བྱས་ཡང་དེ་བེད་སྤྱོད་མ་བྱས་ན་ཡང་བརྗེད་འགྲོ་གི་རེད། ཡང་བསྐྱར་བརྗེད་འགྲོ་གི་རེད་བ། ཉར་བ་ཙམ་གྱིས་འགྲིག་གི་མི་འདུག་བ། བྱས་ཙང་མ་བརྒྱབ་ན་ག་ས། བེད་སྤྱོད་བྱེད་དགོས་ཀྱི་ཡོད་ཙང་ད་བེད་སྤྱོད་བྱེད་དུས་ཙམ་པ་ལ་བེད་སྤྱོད་བྱེད་སྟངས་ལ་འདི་འདྲ་འདི་འདྲ་བྱས་ན་བེད་སྤྱོད་བྱེད་སྟངས་འགྲིག་སོང་། འདི་འདྲ་འདི་འདྲ་བྱས་ན་བེད་སྤྱོད་བྱེད་སྟངས་འགྲིག་གི་མི་འདུག་འགྲིག་འདུག་མ་འདུག་ཟེར་ད་བེད་སྤྱོད་བྱེད་དགོས་ཀྱི་ཡོད་ཙང་དེ་འདྲ་བྱས་ནས་བེད་སྤྱོད་འགྲོ་ལ་སོ་སོས་ཤེས་དགོས་རེད་བ་ད། ཤེས་ན་མ་གཏོགས་འདི་འདྲ་འདི་འདྲ་བྱས་ན་འགྲིག་འདུག་འདི་བྱས་ན་འགྲིག་མི་འདུག་ཟེར་ཏེ་མ་ཤེས་ན་འགྲིག་འདུག་འགྲིག་མི་འདུག་ཟེར་ལབ་ཤེས་ཀྱི་མ་རེད་བ། བྱས་ཙང་འདི་འདྲ་ཤེས་དགོས་ཀྱི་འདུག་བ། དེ་ཤེས་པ་དེ་ལ་ཤེས་ལབ་པ་རེད། བྱས་ཙང་ད་མདོར་བསྡུས་ན་སོ་སོས་ཀྱི་དྲན་པ་ལ་མ་བརྗེད་པ་བྱས་ཏེ་ཉར་ནས་འདི་བེད་སྤྱོད་བྱེད་སྟངས་འདི་དང་འདི་འདྲ་རེད། འདི་དང་འདི་འདྲ་བྱས་བེད་སྤྱོད་བྱེད་ཨ། འདི་དང་འདི་བྱས་ན་ནོར་གྱི་འདུག་བ། འདི་དང་འདི་བྱས་ན་འགྲིག་གི་འདུག་བ་ཟེར་སོ་སོས་ཀྱི་ཤེས་པ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་ཤེས། དེ་ཚོ་གཉིས་ཀ་མཉམ་པོ་འཛོམས་ཡོང་དུས་དྲན་ཤེས་བསྟེན། དྲན་ཤེས་བསྟེན་ཟེར་དྲན་པ་དྲན་ཤེས་བརྟན་པོ་བྱེད་དགོས་རེད་ད། དྲན་ཤེས་བརྟན་པོ་བྱེད་དགོས་རེད་ད་ཟེར་ང་ཚོ་ལབ་བསྡད་དེ་འདིར་བསླབ་བྱ་རྒྱག་དུས་ཚིག་གི་བོད་པའི་ཚིག་དེ་ཚོ་ཐ་སྙད་དེ་ཚོ་མཚམས་མཚམས་ཚིག་ཐུང་ཐུང་ཅིག་མ་གཏོགས་མེད་ལ། འགྲེལ་བཤད་རྒྱབ་ཡོང་དུས་དངོས་གནས་དོན་དག་མགོ་མ་ཚོས་མཁན་ཅིག་ལ་འགྲེལ་བཤད་རྒྱག་ན་འགྲེལ་བཤད་དེ་ག་ཅན་རྒྱུན་རིང་པོ་ཅིག་མ་རྒྱག་ན་གོ་ཐུབ་ཀྱི་མི་འདུག་བ། འོ་འདི་འདྲ་ཅིག་ཁྱད་པར་ཡོད་རེད། བྱས་ཙང་དྲན་ཤེས་ས་དེ་ཚེ་འདི་འདྲ་ཅིག་བཞག་ན་འགྲིག་ས་ཡོད། ད་འདི་ནས་སྦྱོར་ཀློག་ཞིག་བརྒྱབ་པ་ཡིན་ན། ད་ར་བཏགས་དྲ་ན་དྲན། ཤ་འགྲེང་བུ་ཤེས་ས་ཤེས། ཨ་ནི་མཉམ་པོ་ཀློག་ན་དྲན་ཤེས་ཟེར་ན། ངས་ལབ་ཡིན་པ། ཚེག་ཐུང་རེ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 ་ལ་སྒྲ་གདངས་རེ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 ་ཡར་བསྡུས་དགོས་རེད། བསྡུས་ནས་བསྡོམས་པ་ཡིན་ན་ཨ་ནི་བསྡུས་ཀློག་ཟེར་ལབ་པ་རེད། རེད་བ། ད་འདི་ཨིན་ཇི་འདྲ་བོ་ཅིག་མ་ཚུར་ཆ་བཞག་པ་ཡིན་ན་ཚེག་ཐུང་རེ་རེ་འདི་སི་ལི་བལ་ཟེར་ཡས་ཀྱི་ཚིག་རེ་རེ་རེད། གོ་སོང་ང་། ཡི་གེ་ཚེག་ཐུང་གཅིག་གི་ནང་ལ་ཡི་གེ་འབྲུ་མང་པོ་ཅིག་ཡོད་ན་འབྲུ་འདི་ཆ་ཚང་ཁྱེད་རང་གིས་ཡར་བསྡོམས་ནས་སྒྲ་གཅིག་བཟོས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། གང་ལྟར་བོད་པའི་བོད་ཡིག་ཀློག་སྟངས་འདི། ཚེག་ཐུང་གཅིག་གི་ནང་ལོགས་ལ་ཡི་གེ་འབྲུ་མང་པོ། གི་གུ་ཞབས་ཀྱུ་འགྲེང་བུ་བྱས། དེ་ནས་ཨ་ནི་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་དབྱངས་དང་བཅས་པ་ག་རེ་ཡོད་ན་ཆ་ཚང་མཉམ་པོ་བསྡོམས་ནས་གང་ལྟར་སྒྲ་གཅིག་བཟོས་ཐུབ་དགོས། སྒྲ་གཅིག་སྒྲ་གཅིག་རང་གཅིག་བཟོས་དགོས་རེད། འོ་འདི་བཟོས་པ་དང་ཚེག་ཐུང་ཟེར་ཡས་ཀྱི་རྒྱུ་མཚན་དེ་ར། ཚེག་ཐུང་དེ་གི་སྒྲ་གཅིག་གི་ཡོད་རེད་བ། སྒྲ་དེ་ཆ་ཚང་ཡར་བསྡོམས་ནས་སྒྲ་གཅིག་རེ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 ་སྒྲ་གཅིག་བཟོ་ཡ་གི་ཚབ་བཟོ་ར་དེ་ལ་ཚེག་ཐུང་རྒྱ་རྟགས་སྟོན་དགོས་རེད། གཞན་ཚེག་ཐུང་གཅིག་ཡས་མེད་ན་ཡང་ཡི་གེ་མང་དྲགས་ནས་བསྡུས་ཤེས་ཀྱི་མ་རེད་བ། མཚམས་མཚམས་ཀློག་ཡང་ཤེས་ཀྱི་མ་རེད་བ། བྱས་ཙང་ནི་ཀློག་ཤེས་ཡ་དང་བསྡུས་ཤེས་ཡ་གི་ཆེད་དུ་ཚེག་ཐུང་གི་སོ་སོ་སོ་བཅད་བརྒྱབ་ནས། བཅད་བརྒྱབ། འདི་ནས་འདི་བར་དུ་སྒྲ་གཅིག་བཟོས་ཨ། འདི་ནས་འདི་བར་དུ་སྒྲ་གཅིག་བཟོས་ཨ་ཟེར་ཡ་སོ་ཅིག་རེད་དེ་ཡོད་རེད། གོ་སོང་ང་། ད་ང་ཚོ་ཨིན་ཇི་འདྲ་བོ་ཅིག་ལ་བསྒྱུར་ཡིན་ན་ངས་སི་ལི་བལ་ཟེར་རེ་རེ་རེ་གི་ཚིག་རེ་ལབ་ཡིན་པ། འོ་འདི་རེད། ད་དྲན་ཤེས་བྱས། ད་རྡོག་རྡོག་འདི་བྱས། ད་དེ་ནས་གཉིས་པ་དེ་ཡིན་པ། ད་ཚིག་གསར་གཉིས་པ་འདི། ཚན་རིག་པ་བྲིས་འདུག་བ། ཚན་རིག་པ། ཚན་རིག་པ། ད་སྦྱོར་ཀློག་རྒྱག་པ་ཡིན་ན་ཚ་ན་ཚན། ར་གི་གུ་རི་ག་རིག་པ། ཨ་ནི་མཉམ་པོ་ཀློག་ན་ཚན་རིག་པ། ག་ཟེར་དེ་ཚེག་ཐུང་གསུམ་འདུག་བ། སི་ལི་བལ་གསུམ་ཆགས་སོང་ང་། ཚན་རིག་པ། ད་ཚན་རིག་པ་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ལ་སའིན་ཊིསི་ལབ་ཡ་དེ་ད་ག་རང་རེད། ཨ་ནི་པ་ཟེར་དེ་གང་ཟག་ཅིག་ལ་མི་ལ་ཚུར་གོ་རེད། གོ་སོང་ང་། པ་ལབ་ཡ་དེ་མ་ལབ་པ་ཡིན་ན་ཚན་རིག་ཟེར་གཅིག་པོ་ལབ་པ་ཡིན་ན་སའིན་སི་ལབ་ཡ་འདུག་བ། ཨིན་ཇི་གི་སའིན་སི་ལབ་ཡ་དེ་ལ་ཚན་རིག་ཟེར་ཡ་དེ་རེད། གོ་སོང་ང་། ཨིན་ཇི་གི་སའིན་སི་ལབ་ཡ་དང་བོད་པའི་གི་ཚན་རིག་ཟེར་ཡ་དེ་གཅིག་པ་ཆགས་པ་རེད། ད་ཨིན་ཇིའི་ནང་ལོགས་ལ་སའིན་ཊིསི། སའིན་ཊིསི་ལབ་དུས་ཙམ་པ་ལ་སའིན་ལ་ལས་ཀ་བྱེད་མཁན་གྱི་མི་དེ་གི་ལ་སའིན་ཊིསི་ལབ་ཀྱི་འདུག་བ། དེ་འདྲའི་ནང་བཞིན་ཨ་ནི་ཚན་རིག་ཟེར་དེ་ཁོ་རང་གི་ག་ཟེར་བ་རེད། སྡེ་ཚན་ཅིག་རེད་བ། རིག་གནས་ཅིག་རེད་བ། རིག་གནས་དེ་ལ་སློབ་སྦྱོང་བྱས་པའི་གང་ཟག་དེ་ལ་མི་དེ་ལ་ཚན་རིག་པ་ཟེར་ལབ་ནས་པ་དེ་བཅུག་རེད། པ་ཟེར་བདག་སྒྲ་རེད་བ། འོ་ཡ། དེའི་བྱས་ད་འདི་འགྲིག་སོང་ད། ད་ང་ཚོ་མ་གཞི་འགྲོ་གཉིས་པ་བྱས། ཚིག་གཉིས་པ་བྱས། ཚིག་གསར་གཉིས་པ། དེ་ནས་ཚིག་གསུམ་པ་དེ་ཡིན་ད། ཚིག་གསུམ་པ་དེ་ངས་དེ་ལ་འཐེབ་པ་ཅིག་བྲིས་ཡོད་དེ། དངོས་གནས་བྱས་ན་ནམ་རྒྱུན་ཕ་གི་སྒང་གི་ཚིག་ནང་ལོགས་ལ་དངོས་པོ་ཟེར་མ་གཏོགས་ཡོད་མ་རེད། ད་དངོས་པོ་ཟེར་བ་དེ་ལ་ཡང་དངོས་པོ་དེ་ལ་གོ་རྒྱུ་མང་པོ་ཅིག་ཡོད་ཙང་ཨ་ནི་ཏོག་ཙམ་ཅིག་གོ་ཡ་འདྲ་བོ་དེ་ལས་སླ་དང་ཏོག་ཙམ་ཅིག་མཐོང་ཡ་ཡོད་ན་བསམ་སོང་། ངས་རྐང་བཙུགས་ནས་ཕྱི་ཡི་དངོས་པོ་ཟེར་ངས་ཕྱི་ལོགས་ཕྱི་ཡི་ཟེར་དེ་འཐེབ་པ་ཅིག་བྲིས་ཡིན། ཕྱི་ཡི་ཟེར་དེ་ཕ་ཡ་བཏགས་ཕྱ་གི་གུ་ཕྱི། ཡ་གི་གུ་ཡི། ཕྱི་ཡི་དངོས་པོ། ག་རེ་ཟེར་ན་དངོས་པོ་ཟེར་དེ་གོ་ཡ་དེ་ཕྱི་ལོགས་དེ་ལ་གོ་ཡ་རེད། ད་ལྟ་སྐབས་སུ་བབ་པ་དངོས་པོ་ཟེར་དེ་ཕྱི་ལོགས་ལ་གོ་ཡ་རེད། གོ་སོང་ང་། ཕྱི་ཡི་དངོས་པོ་ཟེར་དེ་ལ་གོ་ཡ་རེད། ཕྱི་ཡི་དངོས་པོ་ཟེར་དེ་ག་རེ་ཙམ་པ་ལ་ངས་ལབ་ཡིན་པ། སེམས་ལ་བེད་སྤྱོད་བྱས་ན་སེམས་དེ་ནང་ལོགས་ཡོད་ཙང་ནང་གི་སེམས། ཕྱི་ཡི་དངོས་པོ། གོ་སོང་ང་། ལམ་སང་དངོས་པོ་ཟེར་དུས་ཙམ་པ་ཕྱི་ལོགས་ཅིག་ལ་ཕར་གོ། ཨ་ནི་སེམས་ཟེར་དུས་ནང་ལོགས་ལ་ཡར་གོ་གི་ཡོད་ཙང་ནང་སེམས་ཕྱི་དངོས་པོ་ལབ་ཀྱི་རེད། ཚིག་མདོར་བསྡུས་ལབ་ན་ཕྱི་དངོས་པོ་ནང་སེམས། ད་འབྲེལ་སྒྲ་བེད་སྤྱོད་བྱས་པ་ཡིན་ན་ཕྱི་ཡི་དངོས་པོ་ནང་གི་སེམས། གོ་སོང་ང་། འབྲེལ་སྒྲ་ཚིག་གཉིས་ཀ་ལ་ཡང་འབྲེལ་སྒྲ་བེད་སྤྱོད་བྱས་ནས་མར་ལབ་པ་ཡིན་ན་ཕྱི་ཡི་དངོས་པོ་ནང་གི་སེམས་ལབ་རེད་བ། ད་འབྲེལ་སྒྲ་མེད་ནས་བེད་སྤྱོད་བྱས་ན་ནང་སེམས། ཕྱི་དངོས་པོ། འདུག་སོང་ང་། ཕྱི་དངོས་པོ། འོ་ཡ། ད་འདི་འགྲིག་སོང་ད། དེ་ལ་ཨིན་ཇི་གི་པོ་རོ་པར་ཊིས་བྲིས་འདུག་བ། ད་འདི་ལ་འགྲེལ་བཤད་ཞེ་དྲག་ཞིག་རྒྱག་ཡ་མི་འདུག་བ། མིག་ཟེར་དེ་རེད། མིག་ང་ཚོ་ཁ་རྒྱུན་ནང་ལ་མིག་ཟེར་ལབ་ཀྱི་ཡོད་བ། ཡིན་ན་ཡང་ཡི་གེ་ནང་ལ་བྲིས་དུས་ཙམ་པ་ལ་མིག་ཟེར་གྱི་འདུག་བ། འོ་དེ་རེད། ད་ཁོ་སྒྲ་གདངས་ཀྱི་ཀློག་སྟངས་ཀྱི་ཆ་ནས་ཨ་ནི་མིག་ཟེར་ཀློག་དགོས་ཀྱི་ཡོད་ར། ཡི་གེ་ནང་མར་ཀློག་ཡོང་དུས། ཡིན་ན་ཁ་རྒྱུན་ནང་ལ་ཡ་བརྡ་རྙིང་མེད་འགྲོ་བསམ་གྱི་ཡོད་ར། ངས་དེ་བརྡ་རྙིང་པ་མ་ར་བཏགས་མ་གི་གུ་མི་ག་མིག་ཟེར། དེ་ལ་ར་བཏགས་ཅིག་མ་དེ་བ་ལ་ར་བཏགས་ཅིག་ཡོད་པ་བྱས། བརྡ་རྙིང་པ་ལ་ཡི་གེ་རྙིང་པ་རྙིང་པ་ནི་སྔོན་མ་སྔོན་མའི་གི་དུས་ལ་ཡ་ར་བཏགས་དེ་དེ་ལ་མ་ར་བཏགས་མ་གི་གུ་མི་ག་མིག་ཟེར། མ་ར་བཏགས་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་ར། ར་བཏགས་དེ་ད་དེང་སང་བརྡ་གསར་པ་བྱས། ད་ང་ཚོ་ཚིག་ཨ་ནི་ག་ཟེར་དགོས་རེད། ད་ཅིག་སྔོན་མའི་སྔོན་མའི་གི་དུས་ཀྱི་བྲིས་སྟངས་ཀྱི་བྲིས་མི་དགོས་པ་བྱས། ཨ་ནི་བྲིས་སྟངས་གསར་པ་འདྲ་བོ་ཅིག་ཕར་བཟོས་ནས་ཨ་ནི་ར་བཏགས་དེ་བྲིས་མི་དགོས་པ་བཟོས། དམིགས་བསལ་འདྲ་བོ་བྱས་ནས་ར་བཏགས་བྲིས་མི་དགོས་པ། ཨ་ནི་གོ་ཆོད་ཡག་ཆེད་དུ་ཨ་ནི་དོན་དག་རང་འཇགས་བསྡད་ཡ་ལ་ཨ་ནི་མ་གི་གུ་མི་ག་མིག་ཟེར། ད་ང་ཚོ་མ་སོ་ཐུང་རུ་བཏང་རེད་བ། འདི་རེད། ད་འདིའི་ཡི་གེ་བྲིས་སྟངས་ལ་ད་འགྱུར་བ་བཏང་ཡ་རེད། ང་ཚོ་ཁ་རྒྱུན་ལ་འགྱུར་བ་བཏང་ཐུབ་ཀྱི་མི་འདུག་བ། ཁ་རྒྱུན་ལ་ཁོ་སྐད་ཆ་བཤད་སྟངས་ཀྱི་སྒྲ་གདངས་ཅིག་འདི་ཡིན་ཙང་ཨ་ནི་ང་ཚོ་མིག་མིག་ཟེར་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ཡིན་འགྲོ། ད་དེ་ལ་ཨིན་ཇི་ནང་ལ་ཨའི་ཟེར་དེ་རེད་བ། འོ་ཡ་འདི་ཡིན་པ་བྱེད། ད་འདི་ནས་དངོས་སུ་ཟེར་གྱི་འདུག་བ། དངོས་སུ་ཟེར་དེ་ཨིན་ཇི་ནང་ལ་ཌའི་རེག་ལི་ཟེར་གྱི་འདུག་བ། ཌའི་རེག་ལི། དངོས་སུ་ཟེར་ཙམ་པ་ལ་ང་ཚོ་ཅ་ལག་ཅིག་ལ་བལྟ་ཡོང་དུས་ཙམ་པ་ལ། དེ་མི་དེ་ད་ངས་དངོས་སུ་རང་མཐོང་སོང་། ཁོས་གཞས་དེ་འདྲ་ཡག་པོ་བཏང་སོང་ཟེར་ཞོར་བ། མི་དེ་ངས་དངོས་སུ་མཐོང་སོང་། གཞས་བཏང་སྟངས་དངོས་སུ་ཁོ་རང་མཐོང་སོང་། ད་ང་ཚོ་མི་དེ་གིས་གཞས་བཏང་དུས་ཙམ་པ་ལ་ང་ཚོ་གཞས་བཏང་ས་ལ་མེད་པ་བྱེད། མི་གཅིག་གིས་བརྙན་ཐུང་ཅིག་བཟོས་ནས་རྗེས་ལ་བཏང་དུས་ཙམ་པ་ལ་ད་དེ་ཁྱོད་རང་གིས་དངོས་སུ་མཐོང་པ་མ་རེད་བ། བརྙན་ཐུང་གི་བརྒྱུད་ནས་མཐོང་པ་རེད་བ། བརྒྱུད་ནས་ཟེར་དེ་སླེབས་སོང་བ། གོ་སོང་བ། བརྒྱུད་ནས་ཟེར་དེ་ཐུ་རུ་ཟེར་དེ་རེད་བ། གོ་སོང་བས། ཐུ་རུ་ཟེར་དེ་རེད། དངོས་སུ་ཟེར་ན་ཌའི་རེག་ལི་ཁྱོད་རང་གིས་དངོས་སུ་ག་ས་ཕི་སི་ཀ་ལི་ཁོ་རང་དངོས་སུ་ཁོ་རང་མཐོང་བ་དེ་ལ་དངོས་སུ་བྱེད། གོ་སོང་ཨ། ད་སྦྱོར་ཀློག་རྒྱག་པ་ཡིན་ན་དའོ་ང་ན་རོ་དངོ་ས། ཨ་ནི་རྗེས་འཇུག་ས་དེ་ལབ་ཀྱི་རེད་བ། དའོ་ང་ན་རོ་དངོ་ས། ད་དེ་ཚང་མ་མཉམ་པོ་བསྡོམས་ཡོང་དུས་ད་ཚེག་ཐུང་དེ་གི་གོ་ཆོད་ནས་ཡར་བསྡོམས་ན་ཚིག་གཅིག་བཟོས་ན་སི་ལེ་བལ་གཅིག་བཟོས་ན་དངོས་ལབ་དགོས་རེད། དངོས། དའོ་ང་ན་རོ་དངོ་ས། དངོས་ཟེར་ཏེ་ཡར་བསྡོམས་སོང་ཨ། ག་ཟེར་ན་ས་གི་རྗེས་ལ་ཡ་ཚེག་ཐུང་སླེབས་ཀྱི་འདུག་བ། ཚེག་ཐུང་དེ་གི་ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་སྒྲ་དེ་ཆ་ཚང་ཡར་གཅིག་བསྡོམས་ཤོག་ཟེར་གྱི་ཡོད་རེད། དའོ་ང་ན་རོ་དངོ་ས། དངོས་ཟེར་ལབ་རེད། ད་ཚེག་ཐུང་དེ་མིག་མཐོང་ཡོང་དུས་ཙམ་པ་ལམ་སང་སྒྲ་བསྡོམས་དགོས་རེད་ཚང་མ། གོ་སོང་ཨ། དའོ་ང་ན་རོ་དངོ་ས། དངོས། ས་ཞབས་ཀྱུ་སུ་ཟེར་ཏེ་ས་ཅེས་ལབ། ཞབས་ཀྱུ་ལབ་སོང་ཨ། ཨ་ནི་འདིའི་རྗེས་ལ་ཡི་གེ་འདུག་པས་མི་འདུག་བ། ཚེག་ཐུང་རེད་དོ། ཚེག་ཐུང་རེད་དོ། ཚེག་ཐུང་དེ་ག་རེ་ལབ་དགོས་རེད། ཡི་གེ་གང་ལ་ཁྱེད་རང་མང་པོ་ཅིག་ཡི་གེ་འབྲུ་རེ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 ་ཀློག་སོང་བ། འདི་ཚོ་ཚང་མ་ཡར་བསྡོམས་ཤོག་ཟེར་མཁན་བཟོ་འདྲ་ཅིག་ས་ཞབས་ཀྱུ་སུ་ཟེར་ལབ་བཞག་པ་རེད། ད་སུ་ཟེར་བསྡོམས་བཞག་པ་རེད། ས་དང་ཞབས་ཀྱུ་གཉིས་བསྡོམས་ན་སུ་ཟེར་གྱི་རེད་བ། བྱས་ཙང་དའོ་ང་ན་རོ་དངོ་ས་དངོས། ས་ཞབས་ཀྱུ་སུ། ད་ཨ་ནི་ཚེག་ཐུང་རེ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 ་བྱས་ཀློག་ད་སྦྱོར་ཀློག་མ་བརྒྱབ་བྱས་བསྡུས་ཀློག་བྱེད་ལབ་ན་བསྡུས་ཟེར་ཙམ་པ་ད་མཉམ་པོ་ཚེག་ཐུང་རེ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 ་ཀློག་ཟེར་གྱི་ཡོད་རེད་བ། ད་ཚེག་ཐུང་རེ་རེ་ཀློག་ན་དངོས་སུ་ཟེར་ཀློག་དགོས་རེད། གོ་སོང་ཨ། འོ་ཡ། ད་དེ་ནས་ཚིག་གསར་དྲུག་པ་དེ་རེད་དོ། ཚིག་གསར་དྲུག་པ་དེ་ལ་མཐོང་མི་ཐུབ་པ་རྣམས་ལབ་རེད། མཐོང་མི་ཐུབ་པ་རྣམས། མཐོང་མི་ཐུབ་པ་རྣམས་ཟེར་ཙམ་པ་ལ་ཐུབ་པ་ཟེར་ན། ང་ཚོ་ལས་ཀ་དང་མ་སོང་ན་ག་རེ་ཡིན་ན་གཅིག་སོ་སོས་ཀྱི་བྱེད་ཐུབ་པ་ཅིག་ལ་ཐུབ་པ། ཨ་ནི་མི་ཐུབ་པ་ཟེར་མ་གི་གུ་མི་ཟེར་མི་དགག་སྒྲ་རེད། དགག་སྒྲ་ཨིན་ཇི་མ་སོང་ན་do not ཟེར་དེ་རེད་བ། གོ་སོང་བས། do not ཟེར་དེ་རེད། མ་མི་མིན་མེད་ཟེར་ང་ཚོ་དགག་སྒྲ་གི་ཡི་གེ་དེ་ལ་ཡི་གེ་འབྲུ་བཞི་ཡོད་བ། མ་མཚམས་མཚམས་མ་གཅིག་པུ་ཞིག་བྲིས་མཁན་ཡོད་རེད། མཚམས་མཚམས་ཡང་མ་གི་གུ་མི་ཟེར་བྲིས་དགོས་ཡ་སླེབས་ཀྱི་རེད། བྱས་ཙང་མ་གཅིག་པུ་བྲིས་དེ་ལ་མ་བྱས་མ་འགྲོ་མ་ཟ་མ་བཏང་མ་སྦྱང་ཨ་ནི་མ་ཀློག་ཟེར་དེ་རེད་བ། གོ་སོང་བས། འོ་དེ་རེད། མ་འགྲོ་ཟེར་དེ་འོ་དེ་ཚོ་རེད་བ། མ་ཟེར་བེད་སྤྱོད་རེད་བ། ད་མི་བེད་སྤྱོད་བྱེད་ཙམ་པ་ལ་མི་དགེ་བ་ཟེར་དང་མི་ཐུབ་པ་ཟེར་དང་མི་སྦྱང་པ་ཟེར་དེ་འདྲ་དང་དེ་ནས་ག་ས་ད་སྤྱི་བཏང་གི་ད་མ་དང་མི་གཉིས་སྤྱི་བཏང་མགོ་ལ་ཡར་སླེབས་ཀྱི་རེད། ག་རེ་བ། དགག་སྒྲ་དེ་དགག་སྒྲ་བེད་སྤྱོད་བྱེད་དུས་ཨ་ནི་ཚིག་གི་མགོ་ལ་ཡར་བེད་སྤྱོད་བྱེད་དགོས་ཡ་གཉིས་ཡོད་རེད། མ་དང་མི་བྱེད། ཨ་ནི་ཡང་དགག་སྒྲ་བེད་སྤྱོད་བྱེད་དུས་ཙམ་པ་ལ་ཨ་ནི་ཚིག་གི་རྗེས་ལ་མར་ལབ་དགོས་ཡ་ཅིག་ཡོད་རེད་བ། དགག་སྒྲ་དེ་རྗེས་ལ་མར་བཞག་ན་མིན་ཟེར་དང་མེད་ཟེར་གཉིས་དེ་རེད། བྱས་ཙང་མ་མི་ཐོག་མ་ལབ་རེད། མ་མི་ཟེར་མ་དང་མི་གཉིས་པོ་དེ་ཐོག་མ་ལབ་དུས་ཙམ་པ་ལ་མིང་གི་ཐོག་མ་ལ་བེད་སྤྱོད་བྱེད། ཐོག་མ་ཟེར་ཙམ་པ་མགོ་ལ་ཡར་བེད་སྤྱོད་བྱེད་དེ་ལ་ཐོག་མ་ལབ་རེད། མིན་མེད་མཇུག་ཟེར་ལབ་རེད། མིན་ཟེར་དང་མེད་ཟེར་དེ་མཇུག་ལ་བེད་སྤྱོད་བྱེད་ལབ་རེད། ད་གང་ལྟར་ཚིག་ཅིག་ང་ཚོ་དཔེར་ན་མིང་ཚིག་ཅིག་བེད་སྤྱོད་བྱེད་ཙང་མིང་ཚིག་ཅིག་ལ་ཡ་སྒྲ་གཉིས་ཡོད་པ་ཡིན་ན་སི་ལེ་བལ་འདྲ་བོ་ཞིག་གཉིས་ཡོད་པ་ཡི་དབང་དུ་བཏང་ཞོར་རེད་བ། མིང་ཚིག་ཅིག་ལ་སི་ལེ་བལ་གཉིས་ཡོད་ན་སི་ལེ་བལ་གྱི་སྒང་ལ་བཞག་ཡ་གི་ཨ་ནི་དགག་སྒྲ་ཅིག་བེད་སྤྱོད་བྱས་ན་མ་ཟེར་དང་མི་ཟེར་གཉིས་དེ་བེད་སྤྱོད་བྱེད་ལབ་དགོས་རེད། བྱས་ཙང་མ་མི་ཐོག་མ་ལབ་རེད། མིན་མེད་མཇུག་ཟེར་དུས་ཙམ་པ་ལ་ཨ་ནི་སི་ལེ་བལ་གྱི་རྗེས་ལ་མར་བཞག་ནས་ཁྱོད་རང་དགག་ཚིག་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་མིན་ཟེར་དང་མེད་ཟེར་དེ་བེད་སྤྱོད་བྱེད་ལབ་པ་རེད། བྱས་ཙམ་པ་ལ་ཨ་ནི་དཔེར་ན་ང་འདི་འདྲས་ཡོད་རེད་བ། ང་རྒྱ་མི་མིན་ལབ་ནས་མིན་ཆགས་སོང་ཨ། ང་ལ་ཨ་ནི་གསེར་མེད། ང་ལ་དེ་ནས་ག་རེ་ཟེར་དགོས་རེད། དེབ་མེད། ང་ལ་སྨྱུ་གུ་མེད་ཟེར་བ་ཆགས་རེད། ད་ག་ས་མིན་ཟེར་གྱི་ཚིག་གཞན་དག་བྱས་ན་ང་རྒྱ་མི་མིན། ང་ཨ་ནི་དུད་འགྲོ་མིན་ཟེར་དེ་འདྲ་ཡོད་རེད་བ། གོ་སོང་བས། འོ་དེ་འདྲའི་རེད་བ། ཅིག་མིན་མེད་ཟེར་དེ་སླེབས་སོང་ཨ། རྗེས་ལ་བཞག་གི་འདུག་བ། འོ་དེ་རེད། ད་གང་ལྟར་མདོར་བསྡུས་ན་ཨ་ནི་ཐུབ་ཟེར་གྱི་ཚིག་དེ་གི་མིང་ཚིག་དེ་ལ་སྔོན་ལ་བཞག་ནས་དགག་སྒྲ་བཟོས་ན་མི་ཐུབ་ཟེར་བེད་སྤྱོད་བྱེད། གོ་སོང་ཨ། འོ་ཡ། ད་མི་ཐུབ་ག་རེ་མི་ཐུབ། མཐོང་མི་ཐུབ་ལ། མིག་གིས་མཐོང་ཡག་ལ་བེད་སྤྱོད་བྱས་ནས་བརྩིས་པ་ཡིན་ཙང་དགག་སྒྲ་འདི་མཐོང་མ་མཐོང་ལ་བེད་སྤྱོད་བྱས་ནས་དགག་སྒྲ་བརྩིས་པ་ཡིན་ཙང་ཨ་ནི། མཐོང་མི་ཐུབ་ཟེར་ལབ་པ་རེད། གོ་སོང་བས། རེད་བ། འོ་ཡ། ད་བྱེད་དུས་ཙམ་པ་ལ་སྦྱོར་ཀློག་རྒྱག་ན་མའོ་ཐ་ན་རོ་མཐོ་ང་། ཨ་ནི་ཚེག་དུང་སླེབས་ཀྱི་འདུག་བ། ཚེག་དུང་དེ་གི་སྡོམ་ལབ་ཀྱི་ཡོད་རེད་བ། སྡོམ་ན་བསྡུས་ཀློག་རྒྱབ་ཟེར་གྱི་ཡོད་རེད། སྡོམ་ལབ་ཡ་དང་བསྡུས་ཟེར་བ་གཅིག་པ་རེད་ད། གོ་སོང་ང་། མའོ་ཐ་ན་རོ་མཐོ་ང་མཐོང་། མ་གི་གུ་མི། ཐ་ཞབས་ཀྱུ་ཐུ་བ་ཐུབ། པ། ད་ནི་མགྱོགས་པོ་ལབ་དུས་མཐོང་མི་ཐུབ་པ། གོ་ཚོད་སོང་ང་། ད་མཐོང་མི་ཐུབ་པ་ཟེར་དེ་ཨིན་ཇི་གི་not visible། གོ་སོང་བ། Visible ལབ་ན་མཐོང་བའི་སྐད་ཆ་རེད་བ། Not visible ལབ་ན་ཨ་ནི་མཐོང་མི་ཐུབ་པའི་སྐད་ཆ་རེད་བ། འོ་དེ་རེད། མཐོང་མི་ཐུབ་པ་བྱས། འགྲེལ་བཤད་འགྲིག་སོང་ང་། ད་འདི་རེད། ཕྲ་མཐོང་ཆེ་ཤེལ་ཟེར་ཅིག་ངས་ད་ཅི་ཁྱུག་ཅིག་ད་ལབ་ཡིན་པ། ཕྲ་མཐོང་ཆེ་ཤེལ་ཟེར་དེ་microscope ཟེར་གྱི་ཚིག་འདི་རེད། ཨ་ནི། ཚིག་གི་ཚིག་འགྲེལ་དང་འདི་འདྲས་ཀྱི་ཆ་ནས་ཞུ་ཞུ་ཅིག་བློ་ལ་ངེས་པོ་མི་ཡོང་གི་མི་འདུག་ན་དཀའ་ལས་འདྲ་ཞིག་འདུག་བསམ་བསམ། འདི་མཁྲེགས་པོ་རེད་འདུག་བསམ་ན་འདུག་ན། ཨ་ནི་འདུམ་བདེ་བོ་སྦྱང་ངེས་འགྲོ་ན། Microscope ལབ་ན་ཕྲ་མཐོང་ཆེ་ཤེལ་རེད། ཕྲ་མཐོང་ཆེ་ཤེལ་ལབ་ན་microscope རེད་ཟེར་སྦྱངས་པ་ཙམ་གྱིས་འགྲིག་ཚར། ད་རྡོག་རྡོག་མདོར་བསྡུས་སྦྱང་གི་ཡིན་ན། སོ་སོའི་ཀླད་པས་མ་འཁྱོག་ན། འགྲེལ་བཤད་དང་ཚང་མ་ཞུ་གི་མ་འཁྱོག་ན་འདུག་སྦྱངས་ན་འགྲིག་གི་རེད། ད་ཡང་ཕྲུ་གུ་ཁ་ཤས་དང་མི་ཁ་ཤས་ཡང་རིག་པ་གྲུང་པོ་དང་ཤེས་རབ་དེ་ལ་ཡ་ཤེས་རབ་རྒྱ་ཆེ་བ། ཤེས་རབ་རྣོ་བ། ཤེས་རབ་ཨ་ནི་ག་རེ་ཟེར་དགོས་རེད། ཟབ་པ་ཟེར་དེ་མང་པོ་ཡོད་རེད། གོ་སོང་ང་། གཏིང་ཟབ་པོ་མར་འགྲོ་ཐུབ་མཁན། བསམ་བློ་མི་ཁ་ཤས་ཀྱིས་ཨ་ནི་བསམ་བློ་བཏང་དུས་བསམ་བློ་གཏིང་ཟབ་པོ་མར་ཁ་ཤས་བཏང་ཐུབ་མཁན། ཁ་ཤས་ཀྱིས་བསམ་བློ་དེ་ཕར་གྲ་རྒྱས་པོ་ཤུགས་ཆེན་པོ་རྒྱས་པོ་བྱས་ནས་མར་བསམ་བློ་བཏང་ཐུབ་མཁན། ཁ་ཤས་ཤེས་རབ་དེ་མགྱོགས་པོ་ཤེས་རབ་མྱུར་པོ་ཟེར་ན་ཕར་ལབ་པ་དང་ལམ་སང་ཤེས་ཐུབ་མཁན་མང་པོ་ཡོད་རེད། ཤེས་རབ་དེ་ལ་མང་པོ་འདུག་བ། འོ་དེ་འདྲས་ཀྱི་ཆ་ནས་ཨ་ནི་ད་ང་ཚོ་སློབ་ཕྲུག་ནང་ལ་ཕྲུ་གུ་ཁ་ཤས་ཡང་ཡག་པོ་ཤེས་མཁན་ཡང་ཁ་ཤས་སྐྱོ་བོ་ཤེས་མཁན་ཡོད་ཙང་། ཨ་ནི་ལབ་མ་མཁྱེན་ན་ཕྲ་མཐོང་ཆེ་ཤེལ་ཟེར་ལབ་ན་microscope རེད་ལབ་ན་འགྲིག་ཚར། ཡང་མིན་ན་མི་གཅིག་microscope ལབ་ཨིན་ཇི་གི་འདི་བོད་སྐད་ནང་ལ་ག་རེ་ལབ་ན་ཕྲ་མཐོང་ཆེ་ཤེལ་རེད་ལབ་ད་འགྲིག་ཚར། སྐད་ད་ག་རང་གི་འགྲིག་ཚར། རྡོག་རྡོག་དེ་ཤེས་ཚར་རེད། རེད་བ། ད་ཕྲུ་གུ་ཏོག་ཙམ་རིག་པ་ཡག་ག་ཅིག་དང་ཨ་ནི་ཡང་ཏོག་ཙམ་མར་གཏིང་ཟབ་པོ་རེ་ཅིག་ཤེས་འདོད་གོ་འདོད་ཧ་གོ་འདོད་རེ་ཅིག་ཡོད་ན། ཨ་ནི་མིང་འདི་ག་འདྲས་བཏགས་རེད། ཕྲ་མཐོང་ཆེ་ཤེལ་ཟེར་ན་ག་རེ་ཟེར་གོ་རེད་ཟེར། བོད་པའི་ནང་ལབ་ཀྱི་འདུག་ད་འདི་ག་འདྲས་རེད་ཟེར་གྱི་ན། ཨ་ནི་ཚིག་འདི་མར་བཀྲམ་ན་ཨ་ནི་ཚིག་གི་འབྲུ་རེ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 ་ལ་ཨ་ནི་གོ་རྒྱུ་སླེབས་ཡོང་གི་རེད། དང་པོ་གི་ཕྲ་ཟེར་ཕ་ར་བཏགས་ཕྲ་ཟེར་དེ་ཕྲ་མོ་ཟེར་དེ། ཕྲ་མོ་ཟེར་ན་ཆུང་ཆུང་ཞིག་ལ་ཕྲ་མོ་ཟེར་གྱི་རེད། མཐོང་ཞེས་དེ་ང་ཚོ་ནམ་ཞག་རྒྱུན་དུ་མིག་གིས་མཐོང་སོང་མཐོང་མ་སོང་ཟེར་དེ་ཡིན་ཙང་ད་ཞིག་ལ་འགྲེལ་བཤད་ཞིག་ཐེབས་པ་གོ་མི་འདུག་བ། ཁྱེད་རང་ཚོ་མགོ་ཚོས་སོང་ང་། མཐོང་གི་འདུག་མཐོང་གི་མི་འདུག་ངས་མཐོང་གི་འདུག་ངས་མཐོང་མ་སོང་ཟེར་དེ་མཐོང་དེ་རེད། ཆེ་ཟེར་བ་དེ་ད་ག་རང་རེད། ཆེན་པོ་དང་ཆུང་ཆུང་། སྤུ་གུ། ང་ཚོ་ནང་ལ་ཡ་འཛིན་གྲྭའི་ནང་གི་སྤུ་གུ་ཆེ་བ་དེ་ཁོ་རེད། ཆུང་བ་དེ་ཁོ་རེད་ཟེར་གི་ཆེ་བ་དང་ཆུང་བ་ཟེར་དེ་ཆེ་བ་དེ་རེད། ཤེལ་ཟེར་དེ་ང་ཚོ་ཤེལ་སྒོ་རེད། རེད་བ། ད་ཤེལ་སྒོ་ནང་གི་ད་ལྟ་ཤེལ་ཟེར་བའི་ཤེལ་སྒོ་ནང་གི་ཤེལ་སྒོ་དེ་ལ་ངས་མེ་ཤེལ་ལ་བསམ་བློ་བཏང་དགོས་རེད་ལ་ཡིན་པ། ད་ལྟ་ཤེལ་ཟེར་བའི་ཤེལ་སྒོ་ནམ་རྒྱུན་གྱི་ཤེལ་སྒོ་ཙམ་གྱིས་མ་ཡིན་པ་ཤེལ་སྒོ་མེ་ཤེལ་ཡོད་མཁན་གྱི། མེ་ཤེལ་ཡོད་མཁན་གྱི་ཤེལ་སྒོ་ཅིག་ལ་ཤེལ་ལབ་རེད། ད་མེ་ཤེལ་དེ་གི་ལས་ཀ་ག་རེ་བྱེད་རེད་ཟེར་ན། ཆུང་ཆུང་དེ་ཆེན་པོ་བཟོ་དགོས་ཙང་། ཆུང་ཆུང་དེ་ཆེ་བ་བཟོ་དགོས་ཙང་ཆེ་ཤེལ་ཟེར་ཐ་སྙད་ཐོགས་རེད། ཨ་ནི་ཆེན་པོ་བཟོས་དུས་ཙམ་པ་ལ་ང་ཚོ་མཐོང་མ་ཐུབ་པ་ཆུང་ཆུང་དེ་ཆེན་པོ་བཟོས་པ་ཡིན་ཙང་ཨ་ནི་མཐོང་ཐུབ་པ་ཆགས་ཡིན་ཙང་མཐོང་། ཨ་ནི་འདི་འདྲའི་མཐོང་ཐུབ་པ་ཆགས་ཡག་གི་གཞི་དངོས་གནས་ཁོ་རང་གི་ཅ་ལག་འདྲ་བོ་ཟེར་ན། ད་དེ་ཕ་གི་དེ་རྒྱུ་ཆ་འདྲ་བོ་དེ་རྫས་འདྲ་བོ་དེ་ཕྲ་མོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ང་ཚོ་དཔེ་མིག་ལ་ཡང་དངོས་སུ་ཁ་ཐུག་མཐོང་མ་ཐུབ་ཀྱི་ཕྲ་མོ་ཞེ་པོ་ཡིན་ཙང་། ཨ་ནི་ཆུང་ཆུང་ཞེ་པོ་ཡིན་ཙང་ཕྲ་ཟེར་བེད་སྤྱོད་བྱས་པ་རེད། ཡར་སླེབས་སོང་ཨ། བྱས་ཙང་ཕྲ་མཐོང་ཆེ་ཤེལ་ཟེར་མིང་འདུག་བཏགས་པ་རེད། ད་ཐ་སྙད་བཏགས་སྟངས་འདྲ་བོ་དེ་མིང་བཏགས་སྟངས་ཅིག་འདུག་ཨ། ཨོ་ཡ། ང་ཚོ་བོད་པའི་མིང་བཏགས་སྟངས་དེ་སྙན་པོ་ཡོད་རེད། ད་དབྱིན་ཇི་ནང་བཞིན་གྱི་འགྲེལ་བཤད་ཞེ་དྲག་རྒྱག་ཡ་མེད་རྒྱུ་དེ་མ་རེད། བོད་པའི་མིང་དེ་ཚོ་དཔེ་འགྲེལ་བཤད་ཡག་པོ་རྒྱག་རྒྱུ་ཡོད་རེད། ཨོ་ཡ། ད་འདི་ནས་ཚིག་གསར་བརྒྱད་པ་དེ་རེད་ཤག་ཚིག་གསར་བརྒྱད་པ་དེ་བརྒྱུད་ནས་ཟེར་དེ་ཞིག་བརྒྱུད་ནས། ད་སྦྱོར་ཀློག་རྒྱག་ན་བའོ་ར་ག་བཏགས་བརྒ་ཟེར། དེ་ལ་མཚམས་གཅིག་བཞག་དགོས་རེད། སྒྲ་དེ་ཡ་གཅིག་སྡོམ་དགོས་རེད། བ་བྱས་ར་བྱས་ག་བྱས་འབྲུ་གསུམ་འདུག་ཨ། འོ་འདི་ཚོ་གསུམ་ནང་ལོགས་ལ་ཡང་མཚམས་གཅིག་བཞག་ནས་ལམ་སང་འདི་བ་གི་འདོགས་ཅན་དེ་ཀློག་ཡ་ཡོད་མ་རེད། འདོགས་ཅན་དེ་ཀློག་ན་མང་དྲགས་རེད། ཡི་གེ་འབྲུ་མང་དྲགས་རེད། ཡི་གེ་འབྲུ་གསུམ་དེ་ཀློག་ནས་ཨ་ནི་ཡ་གཅིག་སྡོམ་བཞག་དགོས་རེད། བའོ་ར་ག་བཏགས། བ་ར། ཨ་ནི་ར་ལ་ཡ་ག་དེ་བཏགས་སོང་ཨ། བ་དེ་དང་ཤོས་ཀློག་ཡིན་ཙང་ཨ་ནི་བ་བྱས་ར་བྱས་ག་བྱས་འདོགས་ཅན་ཡ་བཏགས་ཅིག་འདུག་ཨ། ཨ་ནི་དབྱངས་ཞབས་ཀྱུ་བྱས་རྗེས་འཇུག་ད་ཅིག་འདུག་ཨ། འདི་བ་གི་ཡི་གེ་ཆ་ཚང་འདི་གི་དངོས་དངོས་ལ་དང་ཤོས་དུ་སུ་འགྲོ་གི་འདུག་བ་འགྲོ་གི་ཡོད་ཙང་བ་དེ་ལ་སྔོན་འཇུག་ལབ་པ་རེད། ད་ཀློག་ཡོང་དུས་ཙམ་པ་ལ་བ་དེ་དང་པོ་ཀློག་ནས་ཁོས་ཀྱི་རྗེས་ལ་ཡི་གེ་ཚང་མ་འདི་གི་འོག་ལ་འདུག་བ། གཞན་དག་ར་ག་ཡ་བཏགས་འདོགས་ཅན་རྗེས་འཇུག་ཟེར་ཚང་མ་སྔོན་འཇུག་བ་དེ་གི་འོག་ལ་ཡོད་པ་ཡིན་ཙང་ནི་བ་དེ་དང་པོ་ཀློག་ཡིན་དུས་བའོག་ཟེར་ལབ་ལ་འདུག་སེ་ལབ་ཀྱི་ཡོད་རེད། བའོག་ཅེས་སྦྱོར་ཀློག་རྒྱག་དུས་ཙམ་པ་ལ་བ་སྔོན་འཇུག་ལ་ཡ་འོག་འོག་ཟེར་ཀློག་དགོས་རྒྱུ་མཚན་ག་རེ་ཟེར་ན། སྔོན་འཇུག་དེ་ཁོ་ཡི་གེ་དང་ཤོས་བྱས། ཡི་གེ་འབྲུ་གཞན་དག་ཚང་མ་ཁོ་གི་འོག་ལ་ཡོད་པ་ཡིན་ཙང་། ད་ཡི་གེ་དེ་ཁོ་གི་འོག་ལ་ཡ་ཀློག་ཤོག་ཟེར་ཡ་ཟེར་ན་ཡིན་ན་ཡི་གེ་དེ་ཁོ་འོག་ལ་འདུག་ཟེར་གི་ད་ག་འདྲ་ལབ་ཀྱི་འདི་ཁྱད་པར་གང་ཡང་མི་འདུག་བ། འོ་འདི་རེད། ད་མདོར་བསྡུས་ན་བ་གི་འོག་ལ་ར་འདུག་ར་དེ་ལ་ཡ་ག་དེ་བཏགས་བཞག་ཟེར་ལ་བ་འོག་ར་ག་བཏགས་ཟེར་ལབ་བཞག་ད་མགྱོགས་པོ་ལབ་དུས་འདུག་ཆགས་པ་རེད་བ། ལབ་དུས་ཙམ་པ་ལ་བ་གི་འོག་ལ་ར་འདུག་ར་གི་འོག་ལ་ག་ཡ་བཏགས་འདུག་ཟེར་ཡའི་ཚིག་དེར་མགྱོགས་པོ་ལབ་དུས་བ་འོག་ར་ག་བཏགས་ཟེར་ལབ་པ་རེད་བ། ད་ནི་འདི་སྒྲ་འདི་ཚང་མ་ཡ་སྡོམ་ཡོང་དུས་ཙམ་པ་ལ་དེ་ལ་ཐེངས་མ་གཅིག་འདོགས་ཅན་དེ་ཀློག་རྒྱུ་ཡོད་མ། འདི་པར་སྡོམ་དགོས་རེད། སྡོམ་དུས་ཙམ་པ་ལ་སྒྲ་ག་རེ་ཆགས་རེད། བ་འོག་ར་ག་བཏགས་རྒ་ཟེར་དེ་ཚིག་དེ་སྒྲ་དེ་ཆགས་པ་རེད། རྒ་ཟེར་དེ། རེད་བ། ད་བ་འོག་ར་ག་བཏགས་རྒ་ཆགས་སོང་ཨ། ད་བ་འོག་ར་ག་བཏགས་རྒ་ཟེར་ཆགས་དུས་ཙམ་པ་ལ་ད་གཞི་ནས་འདོགས་ཅན་རྒ་ཟེར་གྱི་སྒྲ་དེ་རང་འཇགས་བཞག་དགོས་རེད། ད་སྡོམ་ཚར་ཡིན་ཙང་སྒྲ་དེ་འཁྱེར་འགྲོ་དགོས་རེད། ད་རྒ་ཟེར་གྱི་སྒྲ་དེ་རང་འཇགས་འཁྱེར་ནས་འདི་བར་ད་འདོགས་ཅན་སྡོམ་དགོས་རེད། རྒ་ཟེར་དང་ཡ་བཏགས་དེ་ཡ་སྡོམ་དགོས་རེད་བ། བྱས་ཙང་རྒ་ཡ་བཏགས། ད་རྒ་ཟེར་གྱི་སྒྲ་དེ་ལ་ད་ཡ་དེ་ཡ་བཏགས་དགོས་རེད་བ། བྱས་ཙང་རྒ་ཡ་བཏགས། རྒ་ལ་ཡ་བཏགས་སོང་ཨ། ད་རྒ་ཡ་བཏགས་ཟེར་ཙང་ཡང་འདི་དུས་ཡང་སྒྲ་གཅིག་སྡོམ་དགོས་རེད། འདོགས་ཅན་དེ་ཡ་སྡོམ་ཚར་དུས་འདོགས་ཅན་གྱི་རྗེས་ལ་ཡང་གཅིག་སྡོམ་དགོས་རེད། རྒ་ཡ་བཏགས་རྒྱ་ཆགས་རེད། ད་ཅི་རྒ་མ་གཏོགས་སླེབས་ཡོད་མ་རེད་བ། ད་ཡ་དེ་ཡ་སྡོམ་དུས་རྒ་དང་ཡ་གཉིས་མཉམ་པོ་སྒྲ་གཉིས་མཉམ་པོ་སླེབས་དགོས་རེད་བ། དཀྱིལ་མ་ཅིག་སླེབས་དགོས་དུས་རྒྱ་ཆགས་རེད། རྒ་རང་མ་རེད། ཡ་ཡང་མ་རེད། འདི་གཉིས་དཀྱིལ་མ་སླེབས་དགོས་ཙང་རྒྱ་ལ་ཆགས་རེད། དེ་ནས་དབྱངས་འདི་སྡོམ་ནས་རྒྱ་ཟེར་དེ་སླེབས་ཚར་ཡིན་ཙང་ད་ཡང་རྒྱ་དེ་རང་འཇགས་འཁྱེར་འགྲོ་དགོས་རེད། ད་རྒྱ་ཞབས་ཀྱུ་རྒྱུ། རྒྱ་ཞབས་ཀྱུ་རྒྱུ་རེད་བ། ད་བྱེད་དུས་ཙམ་པ་ལ་རྒྱུ་ཆགས་ཚར་སོང་ཨ། ད་འདི་གི་རྗེས་ལ་ད་རྗེས་འཇུག་གཞི་ནས་ཀློག་རྒྱུ་ཆགས་ཚར་སོང་། ད་རྒྱུ་དེ་ཡང་འཁྱེར་འགྲོ་བ་རེད། ད་རྒྱུ་ད་ཟེར་ལབ་རྒྱུ་ད། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་བྱས་པ་དེ་སླེབས་ཚར་སོང་ཨ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཨ་ནི་རྗེས་འཇུག་ད་དེ་ཀློག་དགོས་དུས་རྒྱུ་ད་ཟེར་ཆགས་རེད། ད་ད་དེ་རྒྱུ་དེ་དང་རྗེས་འཇུག་ད་དེ་མཉམ་པོ་ཡ་སྡོམ་ནས་ད་ཀློག་ཡོང་ན་རྒྱུད་ཟེར་གཞི་ནས་ཆགས་རེད། ད་རྒྱུ་མ་རེད། ད་མ་རེད། རྒྱུད་ཟེར་ཆགས་རེད། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ད་རྒྱུད། འོ་འདི་ཆགས་རེད། བྱས་ཙང་འདི་སྦྱོར་ཀློག་དེ་ཏོག་ཙམ་འཁྲུག་པོ་འདུག་བ། རྒྱུད་བྱས། ཨ་ནི་ན་ས་ནས་ས་འདི་ད་ལས་སླ་པོ་རེད་བ། བྱས་ཙང་ཨ་ནི་མཉམ་པོ་ཀློག་ཡོང་དུས་བསྡུས་ཀློག་བྱས་ནས་ཀློག་དགོས་རེད་བ། བསྡུས་ཀློག་ཀློག་དུས་འདི་ནང་ལ་ཚེག་དུམ་ག་ཚོད་འདུག་ཚེག་དུམ་གཉིས་མ་གཏོགས་མི་འདུག་བ། མེད་དུས་ཙམ་པ་སི་ལི་བལ་གཉིས་མ་གཏོགས་ལས་ཀློག་ཡ་ཡོད་མ་རེད། འདི་སི་ལི་བལ་མང་པོ་ཀློག་ཡ་ཡོད་མ་རེད། སི་ལི་བལ་གཉིས་ཀློག་དུས་རྒྱུད་ནས་ཆགས་པ་རེད། གོ་སོང་ཨ། འོ་ཡ། ད་རྒྱུད་ནས་ཟེར་གི་ད་སྦྱོར་ཀློག་རྒྱབ་སྟངས་དང་སྦྱོར་ཀློག་གི་འགྲེལ་བཤད་དེ་མ་ཅིག་འགྲོ་ནས་ད་དོན་དག་ཁོ་རང་གི་ཡང་ཚིག་ཁོ་རང་གི་འགྲེལ་བཤད་བརྩིས་པ་ཡིན་ན། བརྒྱུད་ནས་ཟེར་དུས་ཙམ་པ་ལ་ང་ཚོ་ཨིན་ཇི་བ་ལ་through ཟེར་དེ་རེད་བ། through། ང་ཚོ་གཅིག་གིས་གཅིག་གི་བརྒྱུད་ནས་ང་ཚོ་མཚམས་མཚམས་སྐད་ཆ་ཆོ་ཡོད་ལ་མེད་ལ་དེ་འདྲ་མི་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད་ཟེར་ཙམ་པ་འདི་འགྲོ་དུས་ཙམ་པ་བརྒྱུད་ནས་འགྲོ་གི་ཡོད་རེད་བ། བརྒྱུད་ནས་འགྲོ་གི་ཡོད་རེད་བ། གོ་སོང་བས། འོ་འདི་སྐད་ཆ་གཅིག་གིས་གཅིག་གི་བརྒྱུད་ནས་བཤད་པ་ཡིན་ཙང་བརྒྱུད་ནས་ཟེར་དེ་རེད། ད་ད་ལྟ་བརྒྱུད་ནས་ཟེར་ཚིག་དེ་དོན་ཆུ་ག་ཆུ་ག་རེ་བྱེད་རེད། ང་ཚོ་ཕྲ་མཐོང་ཆེ་ཤེལ་ཡོད་བ། ཕྲ་མཐོང་ཆེ་ཤེལ་གྱི་བརྒྱུད་ནས་ང་ཚོའི་མིག་མཐོང་མ་ཐུབ་པ་འདི་མཐོང་ཐུབ་པ་ཆགས་སོང་ཨ། ཆུང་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 དེ་ང་ཚོའི་མིག་ནམ་རྒྱུན་དངོས་གནས་ཁ་ཐུག་ལྟ་ན་མཐོང་གི་ཡོད་མ་རེད། དངོས་སུ་ལྟ་ན་མཐོང་གི་ཡོད་མ་རེད། ཁ་ཐུག་ཟེར་དང་དངོས་སུ་ཟེར་འདྲ་པོ་ཆགས་རེད། དངོས་སུ་ལྟ་ན་མ་མཐོང་། ཨ་ནི་ཁ་ཐུག་ལྟ་ན་མ་མཐོང་། ད་མཐོང་ཡག་ལ་ཕྲ་མཐོང་ཆེ་ཤེལ་དེ་གི་ཆུང་ཆུང་ཡིག་རིགས་དེ་ཨ་ནི་ཤེལ་སྒོ་དེ་གི་མེ་ཤེལ་དེ་གི་ཆེན་པོ་བཟོས་ནས་ཨ་ནི་ང་ཚོ་མཐོང་ཐུབ་པ་ཆགས་སོང་ཨ། བྱས་ཙང་མཐོང་ཡག་དེ་སུ་གི་བརྒྱུད་ནས་མཐོང་བ་རེད། ཕྲ་མཐོང་ཆེ་ཤེལ་གྱི་བརྒྱུད་ནས་མཐོང་སོང་ཨ། འོ་དེ་བརྒྱུད་ནས་ཟེར་ད་ཁོ་through microscope ལ་ཆགས་པར་གོ་སོང་ཨ། འོ་ཡ། ད་འདི་འགྲེལ་བཤད་དང་དོན་དག་གཉིས་ཀ་འགྲིག་པ་བྱེད་ཤོག་ད་འདི་ནས་འདི་རེད་དོ། ཚིག་གསར་ག་ཟེར་དགོས་རེད། དགུ་པ་དེ་ཆགས་སོང་ད། ད་ཚིག་གསར་དགུ་པ་དེ་ལ་ཡང་ངས་ད་ཅི་ཏོག་ཙམ་ཅིག་འཐེབ་པ་བྲིས་ཡོད་རེད། ནང་གི་སེམས་ཟེར་ངས་རྐང་བཙུགས་ནས་བྲིས་པ་ཡིན། འདི་བྲིས་ན་ཨ་ནི་ཏོག་ཙམ་ཅིག་མགོ་ཚོས་པ་དང་ཡག་ག་ཡོད་མེད་འགྲོ་བསམས་སོང་། གཞན་ཕ་གི་གང་གི་ཚིག་གྲུབ་ནང་ལ་ཡག་འདི་ཡོད་མ་རེད། ག་ཟེར་དགོས་རེད། ག་གི་གུ་གི་ཟེར་དེ་ཡོད་མ་རེད། ནང་སེམས་བྲིས་བཞག་ཡོད་རེད་མ་གཏོགས་ནང་གི་ཟེར་དེ་ཡོད་མ་རེད། གི་ཟེར་དེ་མིན་ངས་འཐེབ་པ་བཅུག་ཡིན། གོ་ཡ་གཅིག་པ་རེད། དོན་དག་འདི་བབས་ས་དེ་ལ་བབས་ཀྱི་ཡོད་རེད། ནང་སེམས་ཟེར་དེ་ནང་གི་སེམས་ཟེར་གྱི་ཡོད་རེད་བ། སེམས་དེ་ནང་ལོགས་ལ་ཡར་ཡོད་རེད་བ། སེམས་དེ་ཕྱི་ལོགས་ལ་ཡོད་མ་རེད་བ། བྱས་ཙང་ནང་གི་སེམས་ཟེར་དེ་འདི་ལ་ནང་སེམས་ཟེར། རྗེས་ག་ས། འབྲེལ་སྒྲ་མེད་པ་ཡིན་ན། འབྲེལ་སྒྲ་དེ་མེད་པ་ཡིན་ན་ནང་སེམས་ཟེར་ལབ་པ་རེད། རེད་བ། འབྲེལ་སྒྲ་བེད་སྤྱོད་བྱས་ན་ནང་གི་སེམས་ཟེར་བེད་སྤྱོད་བྱས་པ་རེད། གོ་སོང་ང་། ད་གང་ལྟར་འདི་ལ་ཡ། ཨ་ནི་inner mind ཟེར་ལ་ངས་བེད་སྤྱོད་བྱེད་དོ། འོ་དེ་རེད། འདི་འགྲིག་ས་རེད་བ། འདི་འགྲིག་པ་བྱེད། ཨ་ནི་སྦྱོར་ཀློག་རྒྱག་ན་ན་ང་ནང་། ག་གི་གུ་གི། ས་འགྲེང་བུ་སེ། མ་ས་སེམས། ཨ་ནི་མཉམ་པོ་ཀློག་ན་ནང་གི་སེམས། འདུག་འགྲིག་ས་རེད་བ། འོ་ཡ། ད་སྒང་ནས་ཚིག་དགུ་དེ་འདྲའི་ཅིག་ཐུང་ཐུང་བཟོ་འདྲ་ཅིག་ལས་འགྲོ་ནས་ད་ཚིག་10པ་དང་11གཉིས་དེ་ཏོག་ཙམ་ངས་ཚིག་རིང་པོ་འདྲ་ཅིག་བཟོས་ཡོད། ག་སོང་ད་སྦྱོང་བརྡར་འདི་མཚམས་མཚམས་ཚིག་ཐུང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 ་མ་ཡིན་པའི་ཚིག་རིང་པོ་རེ་བ་དེ་ཏོག་ཙམ་ཁྱེད་ཚོ་ཁ་ལ་ལབ་ཐུབ་པ་ཡིན་ན། ཨ་ནི་སྦྱོང་བརྡར་དེ་ཚིག་གྲུབ་བཟོ་ཡ་ལ་རྗེས་མ་དཔེ་ཕན་འགྲོ་གི་རེད་བ། ཚིག་དེ་རིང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 ་ན་ཚིག་གྲུབ་བཟོ་དུས་ཙམ་པ་རིང་པོ་ཆགས་འགྲོ་གི་རེད་བ། བྱས་ཙང་ཨ་ནི་ཚིག་དེ་ཏོག་ཙམ་ཏོག་ཙམ་མང་ཙམ་མང་ཙམ། ད་ཨིན་ཇི་དང་མ་སོང་ཨིན་ཇི་ལ་phrases་ལབ་ཀྱི་འདུག་བ། ཚིག་གྲུབ་བཟོ་ཡ་ལ་phrases་དེ་འདྲ་ཡོད་ན། ཨ་ནི་ཚིག་དེ་གི་phrases་གི་ཚིག་གྲུབ་ནང་ལ་ཡར་བཅུག་ཡོང་དུས་ཨ་ནི་ཚིག་གྲུབ་དེ་མགྱོགས་པོ་ཆགས་འདུག་བཟོ་ཐུབ་ཀྱི་འདུག་བ། འོ་དེ་འདྲའི་འདྲ་བོ་རེད། ད་དེ་phrases་འདྲ་བོ་ཆགས་པ་རེད་བ། ཡིན་ད། ད་འདི་ནང་གི་ཚིག་གཉིས་ག་རེ་རེད་ཟེར་ན། གཡོ་འགུལ་དང་མྱོང་བ་རྣམས། གཡོ་འགུལ་དང་མྱོང་བ་རྣམས། རེད་བ། དང་ཞེས་པ་འདི་དེ་ལ་གཉིས་ཡོད་ཙང་གཉིས་དེ་མཉམ་པོ་སྡོམ་ཡ་ལ་དང་། ཨ་ནི་མ་གི་བ་ལ་རྣམས་ཟེར་དེ་ག་རེ་ཟེར་ན། འདི་འདྲའི་གྲངས་ཀ་འདྲ་བོ་གཅིག་བརྒྱབ་པ་ཡིན་ན་གྲངས་ཀ་འདི་ལ་གཅིག་གཉིས་གསུམ་ཟེར་ལབ་ནས་མང་པོ་ཞེ་པོ་ཅིག་བརྩི་ཡས་ཡོད་ཙང་ཨ་ནི་ཆ་ཚང་ཟེར་བ་ཅིག་ལབ་ནས་རྣམས་ཟེར་བེད་སྤྱོད་བྱེད། གོ་སོང་ཨ། མ་གཏོགས་ཀྱི་ཚིག་ངོ་མ་དངོས་གནས་ཁོ་རང་གི་འདི་ནང་གི་ཚིག་འདི་གཙོ་བོ་འདི་ལབ་པས་འདི་གཡོ་འགུལ་ཟེར་དང་མྱོང་བ་ཟེར་དེ་ཁོ་གཉིས་གཅིག་པུ་ཅིག་རེད་བ། ཨ་ནི་དེའི་ནང་ལ་ཡ་ཨ་ནི་དང་དང་རྣམས་འདི་འཐེབ་པ་བཅུག་བཞག་རེད་བ། ག་རེ་ཟེར་ན་ཁོ་phrase་ནང་བཅུག་ཚིག་གྲུབ་ནང་ལ་མར་བཅུག་ཡོང་དུས་འདི་ཚོ་བཅུག་ཡོང་དགོས་རེད་བ། དོན་དག་འབྲེལ་བ་ཡོད་རེད་བ། མཚམས་མཚམས་མཐུད་པ་རྒྱག་དགོས་རེད་བ། འོ་དེ་རེད། ད་ཡིན་ད། གཡོ་འགུལ་དང་མྱོང་བ་རྣམས་བྱས། ངས་སྦྱོར་ཀློག་རྒྱག་གི་ཡིན་ད། གའོ་ཡ་ན་རོ་གཡོ། གའོ་ཡ་རེད་ད། ད་ཡ་ལབ་ཀྱི་མ་རེད་ད། སྔོན་འཇུག་ཡོད་རེད་བ། ཡ་དེ་ལ་སྒྲ་འགྱུར་འགྲོ་གི་རེད། སྒྲ་ཡ་ལ་ཡ་སྔོན་འཇུག་སླེབས་ན་ཡ་དེ་ཡ་ཟེར་བཟོ་དགོས་རེད། གའོ་ཡ་ན་རོ་གཡོ། འའོ་འག་བྱས་ཙང་དེ་ད་འའོ་འག་རེད་མ་གཏོགས་འའོ་ག་མ་རེད་བ་ད། ག་དེ་སྒྲ་དེ་བསྒྱུར་ནས་ག་ཟེར་སྔོན་འཇུག་སླེབས་སོང་། ག་ལ་སྔོན་འཇུག་དང་ནམ་རྒྱུན་ང་ཚོ་སྒྲ་བསྒྱུར་འགྲོ་མཁན་གྱི་ཡི་གེ་མིང་གཞི་གི་ཡི་གེ་ག་འདྲ་ཞིག་ཡོད་ན། ཁོའི་གི་མིང་གཞི་གི་སྔོན་ལ་ཡ་སྔོན་འཇུག་ཡི་གེ་ཅིག་འདུག་ན་སྒྲ་དེ་བསྒྱུར་དགོས་རེད། ཡང་སྔོན་འཇུག་མེད་པའི་དབང་དུ་བཏང་ན་ཡང་མགོ་ཅན་འདུག་ན་ཡང་བསྒྱུར་དགོས་རེད། སྒྲ་དེ་ག་དུས་བསྒྱུར་དགོས་རེད་ཟེར་ན། སྔོན་འཇུག་ཡང་ན་མགོ་ཅན་ཅིག་སླེབས་ཀྱི་འདུག་ན་སྒྲ་བསྒྱུར་དགོས་རེད། དེ་གཉིས་མེད་ན་སྒྲ་བསྒྱུར་དགོས་ཀྱི་ཡོད་མ་རེད། གོ་སོང་ཨ། སྒྲ་གང་ཡིན་པ་དེ་རང་འཇགས་བཞག་ན་འགྲིག་གི་ཡོད་རེད། ང་ཚོ་ཀ་ཁ་ག་ང་ལ་ཀློག་པའི་སྒྲ་གདངས་དེ་ག་རེ་ཡོད་དེ་སྒྲ་གདངས་དེ་རང་འཇགས་བཞག་ན་འགྲིག་གི་ཡོད་རེད། ད་ཀ་ཁ་ག་ང་ག་ལ་ཀློག་བཞག་པའི་གི་སྒྲ་གདངས་དེ་ག་དུས་བསྒྱུར་དགོས་རེད་ལབ་ན་ཡང་སྔོན་འཇུག་ཅིག་སླེབས་ཀྱི་འདུག་ན་བསྒྱུར་དགོས་རེད། མགོ་ཅན་སླེབས་ན་བསྒྱུར་དགོས་རེད། སྔོན་འཇུག་དང་མགོ་ཅན་གཉིས་ཀ་ཡོད་ན་ཡིན་པ་རེད་བ། གཅིག་སླེབས་ན་བསྒྱུར་དགོས་དགོས་ན་གཉིས་སླེབས་ན་བསྒྱུར་དགོས་པ་ཡིན་པ་རེད་བ། བྱས་ཙང་ཨ་ནི་འོ་འདུག་སེ་སྒྲ་བསྒྱུར་བའི་གི་དུས་ཚོད་དེ་འདི་འདྲ་ཅིག་ལ་བསྒྱུར་དགོས་ཀྱི་ཡོད་བསམ་བསམ་དེ་ཤེས་པ་བྱེད་ཨ་འགྲིག་གི་རེད། ཡིན་ད། ད་མགོ་ནས་ཀློག་གིན་ད། གའོ་ཡ་ན་རོ་གཡོ། འའོ་འག་ཞབས་ཀྱུ་འགུ། ལ་འགུལ། ད་ང་དང་། གཡོ་འགུལ་དང་། ཨ་ནི་གཡོ་འགུལ་ཟེར་ན་འདྲ་གཡོ་འགུལ་ཟེར་ན་འདྲ་རེད་བ། གཡོ་འགུལ་དང་ཆགས་སོང་ཨ། ད་མྱོང་བ་རྣམས་ཟེར་ཏེ་སྦྱོར་ཀློག་རྒྱག་པ་ཡིན་ན་མ་ཡ་བཏགས་མྱ་ཟེར། འགྲིག་སོང་ཨ། མ་ཡ་བཏགས་མ་ལ་ཡ་བཏགས་བརྒྱབ་ན་མཉམ་པོ་བསྡོམས་ན་མྱ་ཟེར། མྱ་དེ་སྒྲ་གདངས་དེ་ང་ཚོ་ཅ་ཆ་ཇ་ཉ་ཡོད་བ། འོ་དེ་ནང་བཞིན་ཀློག་བྱས་ན་འགྲིག་པ་རེད། མྱ་ཟེར་ལབ་ཤེས་ཀྱི་རེད་བ། བྱས་ཙང་མ་ཡ་བཏགས་མྱ་ཟེར། ཨ་ནི་ཉ་ཉ་སླེབས་ས་ཡིན་ཙང་ད་དེ་ལ་དབྱངས་དེ་ན་རོ་ཞིག་འདུག་བ། ཉ་ན་རོ་ཉོ་ཟེར། ཉ་ན་རོ་ཉོ་ལབ་ཀྱི་རེད་བ་ནམ་རྒྱུན་ང་ཚོ། དཔེར་ན་ད་ལྟ་མ་ཡ་བཏགས་མྱ་མ་ཡིན་པ་བྱས། ཨ་ནི་ཅ་ཆ་ཇ་ཉ་གི་ཉ་བྱས་ཉ་ལ་ཡ་ན་རོ་ཞིག་བྲིས་ཡོད་ན་ཉ་ན་རོ་ཉོ་ཟེར་ཀློག་གི་ཡོད་བ། འོ་འདི་འདྲ་བོ་ཆགས་པ་རེད། མ་ཡ་བཏགས་མྱ། ཉ་ན་རོ་ཉོ་ཆགས། ད་དེ་ལ་ད་ལྟ་རྗེས་འཇུག་ཡོད་ཙང་རྗེས་འཇུག་སྒྲ་གདངས་དེ་ད་ལྟ་ལབ་ཀྱི་ཡོད་མ་རེད། ཁ་སང་རྗེས་འཇུག་ད་ལྟ་བསྡོམས་མེད་པ། ད་རྗེས་འཇུག་སྒྲ་གདངས་དེ་བསྡོམས་ཚར་ན་ཨ་ནི་གཞི་ནས་བསྡུས་ནས་ཀློག་དུས་རྗེས་འཇུག་སྒྲ་གདངས་དེ་ལབ་དགོས་རེད། མ་ཡ་བཏགས་མྱ་ན་རོ་མྱོ། ང་། ད་ང་ང་ལབ་ཀྱི་འདུག་བ། ང་། ད་མཉམ་པོ་བསྡོམས་ན་མྱོང་གཞི་ནས་ཆགས་རེད། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། དེ་ནས་བ། ད་དེ་ལ་ཡང་བ་དང་རྗེས་འཇུག་ང་ཚོ་ཀ་ཁ་ག་ང་བརྩིས་ན་བ་རེད། བ་དེ་ལ་ཡང་བ་ཟེར་ག་དུས་ཀློག་དགོས་ཟེར་ན། ཁྱེད་རང་གི་ཚིག་གི་འབྲུ་གཉིས་ཀློག་གི་ཡོད་པའི་དབང་དུ་བྱས་ནས། ད་ང་ཚོ་ད་ཅི་མ་ཟེར་ན་syllable་ཟེར་བ་ཅིག་ལ་བཞག་ན། syllable་གཉིས་ནང་ཅིག་སླེབས་ཀྱི་འདུག་ན། syllable་གཉིས་ཀྱི་ནང་ལོགས་ནས་བ་དེ་རྗེས་ལ་སླེབས་ཀྱི་འདུག་ན། རེད་བ། བ་ཟེར་ཀློག་དགོས་རེད། ད་བ་དེ་སྔོན་ལ་སླེབས་ཀྱི་འདུག་ན། syllable་གཉིས་ཀྱི་ཀློག་མཁན་ནང་ནས་སྔོན་ལ་སླེབས་ཀྱི་ཡོད་ན། ཨ་ནི་བ་རང་འཇགས་བཞག་ན་འགྲིག་གི་ཡོད་རེད། ཁོ་རྗེས་ལ་སླེབས་དུས་ཙམ་པ་བ་ཟེར་ཀློག་དགོས་རེད་མ་གཏོགས་གཞན་བ་རང་འཇགས་བཞག་དགོས་རེད། གོ་སོང་ང་། ད་ད་ལྟ་རྗེས་ལ་སླེབས་ཀྱི་འདུག་དཔེར་ན་མྱོང་བ་ཟེར་ངས་གཉིས་syllable་གཅིག་ཀློག་སོང་ང་། མྱོང་བ་ཟེར་ཙམ་ཁོ་རྗེས་ལ་སླེབས་སོང་ང་། བྱས་ཙང་བ་ཟེར་ཀློག་དགོས་རེད། གོ་སོང་ང་། མྱོང་བ་ཟེར་ལབ་ཀྱི་མ་རེད། གོ་སོང་བས། བ་དང་བ་གཉིས་ཁྱད་པར་ག་དུས་བཞག་དགོས་རེད་ཟེར་ན། བ་ལ་ཚིག་གཉིས་ཀློག་དུས་ཙམ་པ་ཚིག་གི་མིང་ཚིག་གི་ད་ག་འདྲ་མིང་ཚིག་འདྲ་བོ་ཅིག་ལབ་དང་། མིང་ཚིག་ཡིན་ཡང་བྱ་ཚིག་ཡིན་ན་འགྲིག་གི་རེད། མིང་ཚིག་ཡང་བྱ་ཚིག་རེད་བ། མིང་ཚིག་དང་བྱ་ཚིག་གི་སྔོན་ལ་སླེབས་ཀྱི་འདུག་ན། བྱ་ཚིག་ཅིག་ཀློག་དུས་ད་སྔོན་ལ་སྔོན་ལ་ཟེར་ཙམ་པ་ང་ཚོ་syllable་འདྲ་བོ་ཅིག་ལབ་དགོས་རེད་བ། ང་ཚོ་སྒྲ་གདངས་འདྲ་བོ་ཅིག་གདངས་གཉིས་འདྲ་བོ་ཅིག་བཏང་གི་འདུག་ན། ཚིག་གཉིས་ལབ་ཀྱི་འདུག་ན། ཚིག་གཉིས་ཀྱི་ནང་གི་དང་པོ་སླེབས་ཀྱི་འདུག་ན། ག་དུས་ཡིན་ན་ཚིག་སྔོན་ལ་སླེབས་ཀྱི་འདུག་ན་བ་ཞེས། རྗེས་ལ་སླེབས་ཀྱི་འདུག་ན་བ་ཟེར་ཀློག་ཡ་རེད། རྒྱུ་མཚན་འདི་རེད། ཁྱད་པར་འདི་མ་གཏོགས་ཡོད་མ་རེད། གོ་སོང་ཨ། འོ་ཡ། ད་མྱོང་བ་རྣམས། ད་རྣམས་ཟེར་དག་ཆ་སྦྱོར་ཀློག་རྒྱག་ན། ར་ན་བཏགས་ཟེར། ར་ལ་དེ་སྔོན་འཇུག་སླེབས་སོང་ཨ། ར་ན་དེ་སྒྲ་འགྱུར་མཁན་རེད་བ། ད་ལྟ་ར་བཏགས་མེད་པ་ཡིན་ན། སྒང་ལ་ར་མགོ་ཞིག་འདུག་བ། འདི་མེད་པ་ཡིན་ན་ན་མ་ས་ནམ་ཟེར་དེ་རེད་བ། ང་ཚོ་བསོད་ནམས་ཟེར་དེ་ནམ་ཆགས་པ་རེད་བ། ད་ན་གི་སྒང་ལ་སྔོན་འཇུག་མི་འདུག་དེ་ཡིན་ན་ཡང་འདི་འདུག་བ་ཁ་ས། མགོ་ཅན་རེད་འདུག་བ། མགོ་ཅན་སྐབས་ལ་སྒྲ་བསྒྱུར་དགོས་རེད་ལ་ཡིན་པ། ཁོ་སྒྲ་དེ་བསྒྱུར་ཡས་ཡོད་མཁན་གྱི་ཡི་གེ་དེ་རེད་འདུག་བ། ཡི་གེ་ནང་ལོགས་ལ་ཀ་མད་30འི་ནང་ལོགས་ནས་ཡི་གེ་སྒྲ་བསྒྱུར་མཁན་སྒྲ་དགུ་རེད་10་རེད་ཅིག་ཡོད་བ། ན་ཟེར་ཡས་དེ་སྒྲ་བསྒྱུར་མཁན་དེ་རེད་བ། བྱས་ཙང་ད་ར་ན་བཏགས་ར་ལ་ན་བཏགས་ན་ཨ་ནི་སྒྲ་དེ་བསྒྱུར་དགོས་རེད་ད། ར་ན་བཏགས་རྣ་ཟེར་ལབ་དགོས་རེད་ད། ར་ན་བཏགས་རྣ། མ་ས་རྣམས། ཨ་ནི་ད་འདི་ཚང་མ་མར་བསྡུས་ཀློག་བྱས་ནས་ཀློག་ན་འདི་ནང་གི་ཚེག་དུང་ག་ཚོད་འདུག་ཚེག་དུང་གསུམ་འདུག་བ། མྱོང་བ་རྣམས་ལ་ཆགས་པ་རེད། ད་མགོ་ནས་མར་ཀློག་པ་ཡིན་ན་ཚེག་དུང་དྲུག་འདུག་བ། བྱས་ཙམ་པ་ལ་ཨ་ནི་སི་ལི་བལ་དྲུག་ཆགས་ཀྱི་རེད། གཡོ་འགུལ་དང་མྱོང་བ་རྣམས་ཆགས་པ་རེད། གོ་སོང་ཨ། ད་འདི་གི་སྦྱོར་ཀློག་རྒྱབ་སྟངས་དང་དོན་དག་དེ་འགྲིག་སོང་ཨ། ད་ངའི་ཚིག་གི་སྦྱོར་ཀློག་རྒྱབ་སྟངས་དེ་རེད་ད། འགྲིག་སོང་ཨ། ད་ཚིག་གི་དོན་དག་རེད་བ་ཅིག་རེད་བ། ཚིག་གི་རྒྱུ་མཚན་མི་ནིང་ཟེར་གྱི་རེད་བ། ཨིན་ཇི་གི་མི་ནིང་། མི་ནིང་དེ་ལ་ཨིན་ཇི་ནང་ལོགས་མ་གི་impulses and experiences བྲིས་འདུག་བ། ད་དེའི་ནང་གི་impulses ལབ་ཡ་དེ་ལ་བོད་པའི་ནང་ལ་གཡོ་འགུལ་བྲིས་འདུག་བ། སྤྱིར་བཏང་ནམ་རྒྱུན་གཡོ་འགུལ་ལབ་པ་ཡིན་ན་འགུལ་སྐྱོད་རྒྱབ་པ་ཙམ་ཅིག་ལ་གཡོ་འགུལ་ཟེར་གྱི་རེད་བ། རེད་ད། ད་ལྟ་གཡོ་འགུལ་ཟེར་སྤྱིར་བཏང་གི་གོ་ཡ་དེ་འགུལ་སྐྱོད་རྒྱབ་པ་ཅིག་ལ་གཡོ་འགུལ་བྱས་གོ་ན་འགྲིག་གི་ཡོད་རེད། ད་ད་ལྟ་སེམས་དང་འབྲེལ་བ་ཡོད་པའི་སེམས་དེ་གཡོ་འགུལ་ཟེར་དུས་ཙམ་པ་ལ་ད་ལྟ་ཚིག་དེ་གོ་ཡ་དེ་ལ་བསམ་བཏང་ན་སེམས་དེ་དཔེ་འཁྲུག་བསྡད་པ་ཅིག་ལ་བསམ་བློ་བཏང་དགོས་རེད། སེམས་འཁྲུག་པ། སེམས་མ་སྐྱིད་པ། སེམས་ལ་བསམ་བློ་འདྲ་མི་འདྲ་ཆོ་མི་ཆོ་ཚང་མ་ཡོད་ལོ་མེད་ལ་ཚང་མ་འཁོར་བསྡད་པ་དེ་ལ་གཡོ་འགུལ་ཟེར་དེ་ལ་གོ་དགོས་རེད་བ། དེ་ནས་མྱོང་བ་ཟེར་དུས་ཙམ་པ་ལ་ཨ་ནི་ཚོར་བ་རེད། ཚོར་བ། སེམས་དེ་གི་བསམ་བློ་འདྲ་མི་འདྲ་འཁོར་ནས་སེམས་པ་ལ་ཚོར་བ་འདྲ་མི་འདྲ་མང་པོ་ཡོང་རྒྱུ་ཡོད་རེད་བ། ཨ་ནི་ཚོར་བ་ནང་ཚོར་བ་དེ་ལ་མྱོང་བ་བྱེད། རེད་བ། ད་དེའི་ནང་གི་ད་ལྟ་མྱོང་བ་དེ་ནང་གི་མྱོང་བ་དེ་ང་ཚོས་ཀྱི་མྱོང་བ་སོ་སོའི་གི་ཚོར་བ་དེ་སོ་སོའི་གི་ཚོར་སྟངས་དེ་ཚོར་བ་དེ་ཏག་ཏག་ཅིག་ཧ་མ་གོ་བས། ཚོར་བ་ཚོར་བསྡད་པ་ཅིག་ལ་ཚོར་སྟངས་དེ་ཚོར་བ་དེ་འདི་འདྲ་ཅིག་རེད་ཤག་འདི་འདི་འདྲ་ཅིག་འདུག་ཟེར་ནས་ཕན་ཐོགས་ཡོད་ས་ལ་ཚུར་ཁྲིད་ཐུབ་དགོས་རེད་བ། བེད་སྤྱོད་མེད་ས་ལ་ཕར་བཞག་ཐུབ་པ་བྱེད་དགོས་རེད་བ། དེ་འདྲའི་བཞག་མ་ཐུབ་པའི་ཚོར་བ་ཅིག་ལ་མྱོང་བ་ཟེར་ལབ། ད་ལྟ་སྐབས་སུ་བབ་པ་གོ་ཡ་དེ་ལ། འདི་ལ་རེད། ད་ཚིག་གྲུབ་འདི་ནང་ལ་གཞི་བཟུང་བྱས་ན་དེ་འདྲ་ཅིག་ལ་གོ་དགོས་རེད། བྱས་ཙང་ནམ་རྒྱུན་ཕ་གི་བ་ལ་བྲིས་འདུག་བ། གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་ཨ་ནི། འདི་བྱེད་ཀྱི་རེད་ལབ་འདུག་བ། བརྟན་པོ་ཁ་ས། ང་ཚོ་ཚོར་ཐུབ་ཀྱི་རེད་ཟེར་གྱི་འདུག་བ། འོ་དེ་རེད། འོ་ཡ་ད་འདི་དེ་ག་རང་བྱས་འདི་འགྲིག་པ་བྱེད་ཤོག་ད་དེ་ནས་སེམས་བརྟན་པོ་དང་གཙང་མ་ཞིག་ལབ་སོང་ཨ། སེམས་བརྟན་པོ་དང་གཙང་མ་ཞིག་ཆགས། ད་འདི་ཚིག་གི་ཀློག་སྟངས་འདི་བྱེད། འདི་ག་རེ་ཟེར་ན་འདི་ནང་གི་ཚེག་དུང་ག་ཚོད་འདུག་སེམས་བརྟན་པོ་དང་ལབ་དུས་ཙམ་པ་འདི་ལ་ཚེག་དུང་བཞི་འདུག་བ། ཚེག་དུང་བཞི་ཡོད་ཙང་སྒྲ་བཞི་སླེབས་པ་རེད། སི་ལི་བལ་བཞི་ཡོད་རེད། སེམས་བརྟན་པོ་དང་། གཙང་མ་ཞིག་ལབ་ཙམ་འདི་ན་ཚེག་དུང་གསུམ་འདུག་བ། བྱས་ཙང་སི་ལི་བལ་གསུམ་མ་གཏོགས་ཡོད་མ་རེད། གཙང་མ་ཞིག་ལབ་ཆགས་པ་རེད། གོ་སོང་ཨ། ད་སྦྱོར་ཀློག་རྒྱག་ན་ས་འགྲེང་བུ་སེ་མ་ས་སེམས། བའོ་ར་ཏ་བཏགས་རྟ་ན་བརྟན། འདི་རྟ་འདི་སྒྲ་གདངས་འགྱུར་གྱི་མེད་པ་ཡིན་ཙང་སྔོན་འཇུག་ཡིན་ན་འདྲ། མགོ་ཅན་ཡོད་ན་འདྲ་མེད་ན་འདྲ་རྟ་གི་སྒྲ་གདངས་འདི་རྟ་རང་འཇགས་བསྡད་ཀྱི་འདུག་བ། བའོ་ར་ཏ་བཏགས་ཟེར་སྔོན་འཇུག་དང་མགོ་ཅན་ཚང་མ་སླེབས་ཏེ་ར་ཏ་བཏགས་རྟ་ཟེར་རྟ་རང་འཇགས་ལབ་སོང་བ། སྒྲ་འགྱུར་མ་སོང་བ། བྱས་ཙང་ཁོ་སྒྲ་དེ་འགྱུར་མཁན་དེ་མ་རེད། སྒྲ་འགྱུར་མཁན་དེ་ཡིན་ན་འགྱུར་བ་བཟོ་དགོས་ཀྱི་རེད། ད་ད་ལྟ་མགོ་ཅན་དང་སྔོན་འཇུག་ཚང་མ་འདུག་བ། ཡིན་ན་ད་ལྟ་སྒྲ་དེ་འགྱུར་མཁན་གྱི་སྒྲ་དེ་མ་རེད་བ། ཡི་གེ་དེ་མ་རེད་བ། བྱས་ཙང་སྒྲ་འགྱུར་དགོས་ཀྱི་ཡོད་མ་རེད། རྟ་རང་འཇགས་བསྡད། བའོ་ར་ཏ་བཏགས་རྟ། ཨ་ནི་ན་ལབ་དུས་ཙམ་པ་རྗེས་འཇུག་ན་དེ་རེད་བ། ཨ་ནི་བསྡོམས་ན་བརྟན་ཟེར་ནི་གཞི་ནས་ཀྱི་དེ་སི་ལི་བལ་དེ་གི་ནང་ལ། ཨིན་ཇི་དང་མ་སོང་ན་འདི་ལབ་ཀྱི་རེད་བ། Ending of the word ལབ་ཀྱི་རེད་བ། Ending of the word. Beginning of the word དང་ending of the word ཟེར་གྱི་འདུག་བ། འདི་ནང་བཞིན་ད་ད་ལྟ་འདིའི་ནང་གི་ending of the word། Word དེ་ལབ་ཀྱི་ཡོད་རེད་དེ། Word ཟེར་ན་ཚིག་ཅིག་རེད་བ། Word དེ་ལབ་དུས་ཙམ་པ་ལ་word གི་ཚིག་གི་ནང་གི་སྒྲ་གདངས་མཐའ་མ་མཐའ་མ་དེ་མཚམས་དེ་ག་བ་ལ་བཞག་གི་འདུག་ལྟ་དང་། Ending of the word ལབ་དུས་ཚང་མ་ཧ་ལམ་རྗེས་འཇུག་ལ་བཞག་འགྲོ་གི་རེད། ཡང་འཇུག་དེ་ང་ཚོ་ཤུགས་ཆེན་པོ་འབོད་ཀྱི་མེད་བ། ད་ལ་དྭགས་པ་དེ་ཚོ་ཡིན་ན་ནི་ཡང་འཇུག་དེ་འབོད་ཡ་ལུགས་སྲོལ་ཞིག་འདུག་བ། ཡིན་ན་ང་རང་ཚོ་ནམ་རྒྱུན་འབོད་དུས་ཙམ་པ་ལ་རྗེས་འཇུག་མ་གཏོགས་ཅིག་ཡང་འཇུག་ཡོད་དང་མ་ཡོད་ཀྱི་ཞིག་སྒྲ་གདངས་དེ་འབོད་ཀྱི་མེད་བ། ཡང་འཇུག་ཡོད་ན་འབོད་ཀྱི་མ་རེད་དེ། མེད་ན་ད་ཁོ་འབོད་ཀྱི་མ་རེད་བ། ཁ་ཅིག་རྒྱུ་མཚན་མེད་མ་རེད་བ། ཡིན་ན་ཡང་འཇུག་ཡོད་པ་ཡིན་ན་གི་ཡང་འཇུག་དེ་སྒྲ་གདངས་དེ་འབོད་ཀྱི་མི་འདུག་བ། ང་ཚོས་ཀློག་དུས་ཙམ་པ་ལ། ལ་དྭགས་པ་དེ་ཚོ་ཡང་འཇུག་དེ་ཡང་འབོད་ཀྱི་རེད། ཡང་འཇུག་ཡོད་ན། ཡང་འཇུག་ས་ཅིག་ཡོད་ན། དཔེར་ན་ག་གི་རྗེས་ལ་ཡ་ག་དཔེར་ན་ལ་དྭགས་པ་ཁོ་རང་འགྲོ་བཞིན་ན་ལ་དྭགས་ཟེར་དེ་ད་ག་ས་དྭགས་རེད་བ། ད་ག་ས་དྭགས་བྱེད། ད་དེ་ལ་བ་སུ་ཡོད་རེད་བ། ད་དེ་ལ་བ་སུ་ཡོད་དེ་དྭགས་བྱེད། ཨ་ནི་ག་དེ་རྗེས་འཇུག་བྱེད། ཨ་ནི་ས་དེ་ཡང་འཇུག་ཡིན་ཙང་དྭགས་པ་ལ་དྭགས་པ་འདྲ་བོ་ཞིག་ལབ་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་རེད། འོ་ཡ་ད་དེ་འདྲ་དེ་འགྲིག་པ་བྱེད་རེད་བ། ད་ཡིན་ད། བའོ་ར་ཏ་བཏགས་རྟ་ན་བརྟན། པ་ན་རོ་པོ། ད་ང་དང་། སེམས་བརྟན་པོ་དང་། འགྲིག་སོང་ཨ། ད་སེམས་བརྟན་པོ་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན། སེམས་འདི་ བསམ་བློ་འདྲ་མི་འདྲ་མ་འཁོར་བ་བྱས་བསམ་བློ་ག་རེ་བཏང་རྒྱུ་ཡོད་ན་བསམ་བློ་བཏང་ས་གཅིག་རང་གཅིག་ལ་ད་ག་རང་ཁ་ཐུག་བཞག་བྱས་བསྡད་པ་ཅིག་ལ་སེམས་བརྟན་པོ་ལབ་པ་རེད། གོ་སོང་ང་། སེམས་ཕར་ཚུར་འཁྲུག་མ་བསྡད་པ། སེམས་གང་བྱུང་མང་བྱུང་བསམ་བློ་བཏང་མ་ཡིན་པ། གོ་སོང་ང་། བསམ་བློ་གཅིག་བཏང་གི་ཡོད་ཚོད་ཕ་གིར་བཏང་གི་ཡོད་ཚོད་ཞིག་བསམ་བློ་གང་བྱུང་མང་བྱུང་བཏང་བློ་བཏང་བསྡད་ན་སེམས་བརྟན་པོ་མ་རེད། སེམས་འཁྲུག་པ་རེད་བ། སེམས་བརྟན་པོ་ཟེར་ན་བསམ་བློ་བཏང་ས་ག་རེ་ཅིག་ལ་བཏང་གི་ཡོད་ན་བཏང་ས་གཅིག་ཚུར་འཇུས་ནས་ད་ག་རང་ག་ལ་དཔེ་ཐུག་ག་ར་བསམ་བློ་བཏང་ཅིག་གཅིག་པ་གཅིག་རྐྱང་ཅིག་ད་ག་རང་དེ་ལ་ཕར་ཚུར་གཞན་དག་བསམ་བློ་མ་འཁོར་ནས་བསྡད་ནས་བསྡད་པ་ཡིན་ན་སེམས་བརྟན་པོ་རེད། གོ་ར་བ། འོ་རེད། ད། གཙང་མ་ཟེར་དུས་ཙམ་པ་ད་ལྟ་གཙང་མ་ཟེར་དེ་ནམ་རྒྱུན་གཙང་མ་ཟེར་ན་ཀི་ལིན་ལབ་ཡ་གཙང་མ་དེ་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་གོ་ཡ་དེ་ལ་སྤྱིར་བཏང་གི་གཙང་མ་བསམ་གྱི་དོན་དག་འགྲེལ་བཤད་རྒྱག་ན་ད་གཙང་མ་ཟེར་ན་ཀི་ལིན་ལབ་ཡ་དེ་རེད། འགྲེལ་བཤད་དེ་ད་གོ་འགྲིག་གོ་རེད། ད་སེམས་དང་སྦྱར་ནས་སེམས་དེ་ལ་གཙང་མ་ལབ་དུས་ཙམ་པ་སེམས་ཀི་ལིན་ལབ་དུས་ཙམ་པ་ལ་གོ་ཡ་དེ་མཚམས་མཚམས་མ་གོ་ངེས་བཟོ་འདྲ་ཅིག་འདུག་བ། ཁོ་ཚོས་ཀི་ལིན་མའིན་ཌི་ལབ་ན་གོ་གི་མི་འདུག་བ། མཚམས་མཚམས་པི་ཡོར་མའིན་ཌི་འདྲ་བོ་དེ་ལབ་ཐུབ་ཀྱི་འདུག་བ། ད་ད་ལྟ་དེ་ལ་ཡ་གཙང་མ་སེམས་གཙང་མ་ཟེར་དུས་ཙམ་པ་སེམས་དྭངས་མ་ཅིག་ལ་གོ་དགོས། སེམས་དྭངས་མ། སེམས་དེ་ལྷོད་ལྷོད་ལྷོད་བྱས་ཕར་བསྡད་བྱས་ཨ་ནི་སེམས་དེ་ནང་ལ་ཟང་ངེ་ཟིང་ངེ་མེད་པ་སེམས་དེ་ལྷོད་ཤིག་ཤིག་བྱས་མར་བསྡད་ནས་གཙང་མ། བྱས་ཙང་རི་ཕའིན་ཟེར་ན་དྭངས་མ་རེད་བ། རི་ཕའིན་ཨེ་ཊེན་ཤན་བྱས། འོ་ཡ་ད་འདི་དོན་དག་དེ་འགྲིག་འགྲེལ་བཤད་འགྲིག་སྦྱོར་ཀློག་དེ་བརྒྱབ་ན་ད་གཙང་མ་ཟེར་དེ་འགྲེལ་བཤད་ཁ་ས་སྦྱོར་ཀློག་བརྒྱབ་ན་འགྲིག་སོང་བ། གའོ་ཙ་ང་གཙང་། མ། ཞ་གི་གུ་ཞི་ག་ཞིག་གཙང་མ་ཞིག་ལབ་པ། སྒྲ་གདངས་དག་པོ་བྱས་ནས་ཁྱོད་རང་གི་ལྕེ་ལེ་དེ་ལབ་དགོས་ཀྱི་ཡོད་ན་བོད་པའི་གི་སྒྲ་གདངས་དག་པོ་ལབ་པ་ལ་བོད་པའི་གི་རྗེས་འཇུག་དེ་ཡིན་གཅིག་མིན་གཅིག་སྒྲ་དེ་མ་དག་པོ་ལབ་ཐུབ་པ་བྱེད་དགོས། རྗེས་འཇུག་གི་སྒྲ་གདངས་དེ་ཁྱོད་ཀྱི་མ་ཡི་གེ་འབྲུ་ཚང་མ་ལ་ཡ་རྗེས་འཇུག་ཡོད་ས་ལ་རྗེས་འཇུག་སྒྲ་གདངས་དེ་མ་ལབ་ཀྱི་འདུག་ན་སྒྲ་དག་པོ་ལབ་ཀྱི་རང་བཞིན་གྱི་སྒྲ་དག་པོ་ཆགས་ཡོང་གི་རེད། འོ་ཡ་གཙང་མ་ཞིག་འོ་ཡ་དེ་འགྲིག་སོང་། དེ་ནི་ད་ག་རང་གི་རྫོགས་ཤག་ད་ངས་དེ་ལ་ཡ། སློབ་ཕྲུག་ཚོ་སློབ་སྦྱོང་ལ་ཧུར་བརྩོན་གནང་རོགས་བྲིས་འདུག་བ། ད་འདི་ངས་ཁྱེད་རང་ཚོ་ལ་ཡ། འདི་རེད་ད། རེ་བ་ཟེར་དགོས་རེད་ད། དེ་ནས། ད་བསླབ་བྱ་སོགས་དེ་ག་རེ་རྒྱབ་དགོས་ཡོད་རེད་ཟེར་ན་ཁྱེད་ཚོ་ལ་བསླབ་བྱ་དེ་རང་ལ་དགོས་པའི་ཡོན་ཏན་དེ་ཉི་མ་རེ་ལ་ཚིག་རེ་སྦྱོངས་ཟེར། ད་ཁྱེད་རང་ཚོ་རྒན་ལགས་ཁྱེད་རང་ཚོ་ལ་ཡ། ལས་ཀ་དུ་མ་བཟོས་ནས་ཕ་སློབ་སྦྱོང་འདི་འདྲ་ཅིག་བྱེད་ཤོག་ཨ། སོ་སོ་ལ་དགོས་ཡ་ཡི་ཨ་ནི་ཡོན་ཏན་འདི་རེད། ད་ལྟ་ཁྱེད་རང་ཚོ་སྤུ་གུ་ཡིན་ཙང་ཡོན་ཏན་ཅིག་སློབ་སྦྱོང་བྱེད་ཡ་དུས་ཚོད་འདི་རེད་མ་གཏོགས་པ་ང་ཚོ་ཁྱེད་རང་ཚོ་ནང་གི་པཱ་ལགས་དང་ཨ་མ་ལགས་ནང་བཞིན་བྱས་ནས་ཞིང་ལས་འདི་འདྲའི་འགྲོ་དགོས་མ་རེད། བཟོ་གྲྭ་ལས་ཀ་ཡི་འགྲོ་དགོས་མ་རེད། སྨན་ཁང་ལས་ཀ་ཡི་འགྲོ་དགོས་མ་རེད། ཁྱེད་རང་ཚོ་དགོས་ཡ་སློབ་སྦྱོང་གཅིག་པུ་བྱས་དེ་རེད་བ། བྱས་ཙང་དེ་འདྲའི་སློབ་སྦྱོང་དེ་ལ་ཡང་ད་ཡོན་ཏན་ཟེར་དེ་ལ་གོ་ཡ་རེད། རང་ལ་དགོས་པའི་ཡོན་ཏན་དེ་ག་རེ་རེད་ལབ་ན་ཉི་མ་རེ་རེ་ལ་ཚིག་རེ་རེ་ཡིན་གཅིག་མིན་གཅིག་སྦྱངས་པ་གྱིས། ཚིག་མང་པོ་སྦྱངས་ཐུབ་ན་རྩེ་གྲ་རེད་བ། གང་ག་ལ་མཐོ་ཟེར་དེ་རེད། མ་བྱུང་ན་མ་མཐའ་ཡིན་པས་ཉི་མ་རེ་རེ་ཚིག་རེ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 ་སྦྱང་ཐུབ་པ་གྱིས་ལབ་དགོས་རེད། ད་འདི་ཡིན་ཙང་ངས་རྒན་ལགས་ད་ལྟ་ཁྱེད་ཚོ་ལ་ཚིག་གསར་ཟེར་ལབ་ནས་ཉི་མ་རེ་རེ་ལ་ཚིག་གསར་པ་དེ་འདྲ་སྦྱང་ཡས་ཀྱི་བསྟན་པ་བསྐུར་ཡོང་གི་འདུག་བ། འོ་འདི་རེད། བྱས་ཙང་རང་ལ་དགོས་པའི་ཡོན་ཏན་དེ་ཉི་མ་རེ་ལ་ཚིག་རེ་སྦྱོངས། ད་འདི་བསླབ་བྱ་དང་དྲན་སྐུལ་བཟོ་འདྲ་ཅིག་རེད་ད། ད་དེ་ནས་དེ་ལ་ཡ་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་དེ་ཁྱེད་རང་ཚོ་དཔེ་མི་སྲིད་ནམ་ཞག་རྒྱུན་དུ་སྔོན་མ་ནས་ང་ཚོ་ཆུང་ཆུང་སྒང་ལ་ཚིག་དེ་ཚོ་དཔེ་མི་སྲིད་བེད་སྤྱོད་མང་པོ་བྱེད་ཀྱི་རེད། དེ་ཡིན་ཙང་ཁྱེད་ཚོ་ལ་གཅིག་བྱས་ན་ཕན་ཐོགས་ཐོགས་ཁོ་པོ་རེད། རེད་བ། དེ་ལ་ག་རེ་ལབ་ཡོད་ཟེར་ན། མཁས་པ་སློབ་པའི་དུས་ན་སྡུག་བྲིས་འདུག་བ། སྡུག་ཟེར་དེ་ས་ད་ད་ཞིག་སྡུག་གི་སྡུག་ཟེར་ན་སྡུག་དཀའ་ལས་རྒྱག་པ་ཅིག་ལ་སྡུག་ཟེར་གི་བ་རེད། གོ་སོང་ཡ། སྡུག་ཟེར་དེ་སྡུག་དཀའ་ལས་རྒྱག་པ། བྱས་ཙང་མཁས་པ་ཟེར་དུས་ཙམ་པ་ལ་སོ་སོ་ག་རེ་སྦྱངས་པ་ཡིན་ན། སྦྱང་རྒྱུ་དེ་ལ་ཤེས་སོང་ན་ཁོ་མཁས་པ་ཆགས་པ་རེད་བ། མ་ཤེས་ན་མཁས་པ་ཆགས་ཡོད་མ་རེད་བ། བྱས་ཙང་ནི་སྦྱངས་ནས་མཁས་པ་ཆགས་པ་རེད། བྱས་ཙང་དང་པོ་སློབ། སློབ་ཟེར་དེ་བསླབ་ཟེར་དེ་རེད། སློབ་དང་བསླབ་ཟེར་དེ་སྦྱངས་པའི་སྐད་ཆ་རེད། གོ་སོང་ང་། སློབ་དང་བསླབ་ཟེར་དེ། སློབ་དང་བསླབ་ནས། བསླབ་ནས་སློབ་ནས་སློབ་གྲྭ་ལ་འགྲོ་ཟེར་གྱི་འདུག་བ། སློབ་གྲྭ་ལ་འགྲོ་ཟེར་དང་སློབ་དེབ་ཟེར་དང་སློབ་སྦྱོང་ཟེར་དང་ཚང་མ་ཡོང་གི་འདུག་བ། སློབ་ཟེར་དང་བསླབ་ཟེར་གཅིག་པ་རེད་ད། བསླབ་ཟེར་དང་སློབ་ཟེར་ན་ད་འདི་ཚིག་འདི་འདས་མ་འོངས་ཁྱད་པར་རེད། ད་འདི་ང་རང་ཚོ་ཁ་རྒྱུན་ནང་ཆ་བཞག་ན་སྦྱངས་ཟེར་རོ་ཅི་རེད། ཁ་སྐད་ཆ་བཤད་དུས་ཙམ་པ་ང་ཚོ་སྦྱངས་སྦྱངས་ཟེར་བྱེད་ཀྱི་ཡོད་བ། གོ་སོང་བས། འོ་དེ་རེད། བྱས་ཙང་སློབ་གྲྭ་ལ་འགྲོ་ཟེར་དུས་ཙམ་པ་སློབ་གྲྭ་ལ་ཡི་གེ་སྦྱང་ག་འགྲོ་གི་ཡོད་རེད་བ། འདི་རེད་བ། བྱས་ཙང་འདི་སྦྱངས་ནས་ཤེས་པ་ཆགས་དུས་ཙམ་པ་གྲུབ་འབྲས་སོགས་འདི་ལ་ག་རེ་ལབ་དགོས་རེད། མཁས་པ་ཟེར་བ་རེད། གོ་སོང་བས། བྱས་ཙང་མཁས་པ་སློབ་པའི་དུས་ན་སྡུག་ཁྱེད་རང་མཁས་པ་བྱས་ནས་ཤེས་དགོས་ཀྱི་ཡོད་ན་དེ་འདྲའི་ཤེས་ཡག་གི་སྦྱང་ཡག་གི་དུས་ཚོད། སློབ་པའི་དུས་ལབ་ན་སྦྱང་ཡག་གི་དུས་ཚོད། སློབ་པའི་དུས། དེ་འདྲས་ཀྱི་སྦྱང་ཡག་དེ་རེད། དེ་འདྲས་ཀྱི་དུས་ཚོད་དེ་ལ། དུས་ན་ཟེར་ཏེ་དེ་འདྲས་ཀྱི་དུས་ཚོད་དེ་ལ་ད་ལྟ་ཁྱེད་རང་ཚོ་སློབ་སྦྱོང་སྦྱངས་ནས་མཁས་པ་ཆགས་དགོས་ཡག་གི་དུས་ཚོད་དེ་རེད་ཡོད་རེད། དུས་ཚོད་ཡོད་པ་ཡིན་ཙང་དུས་ཚོད་དེ་ལ་སྡུག་དཀའ་ལས་རྒྱབ་དགོས་རེད་ད་ཟེར་དེ་ལ་སྡུག་ལབ་རེད། མཁས་པ་སློབ་པའི་དུས་ན་སྡུག་སྡུག་དཀའ་ལས་རྒྱབ་དགོས་རེད། ཁྱེད་རང་ཚོ་མཁས་པ་ཆགས་ཡག་གི་དུས་ཚོད་དེ་རེད། དུས་ཚོད་དེ་ལ་དཀའ་ལས་རྒྱབ་ཤོག་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་འདི་བ་གི་ཚིགས་བཅད་དེ་ལ་ག་རེ་ཟེར་གྱི་འདུག་ཚིགས་བཅད་ཟེར་དགོས་མ་རེད། ད་དེ་གི་དེ་ཚིག་རྐང་པ་གཉིས་པ་དེ་གི་ག་རེ་ཟེར་དགོས་རེད་ཟེར་ན། བདེ་བར་སྡོད་ལ་མཁས་མི་སྲིད་ཟེར། འདི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། བདེ་བ་ཟེར་དེ་ང་ཚོ་འདི་རེད། ད་ལྟ་འདི་སྐབས་ཀྱི་བདེ་བ་ཟེར་དེ་བདེ་བ་ཆུང་ཆུང་། ང་ཚོ་ལ་བདེ་བ་ཟེར་ན་སྐྱིད་པོ་རེད་བ། སོ་སོ་ལ་སྐྱིད་པོ་སྐྱིད་པོ་རྒྱག་པ་དེ། མང་པོ་ཡོད་ར། སྐྱིད་པོ་ཡག་པ་ལ་སྐྱིད་པོ་དངོས་གནས་ཁོ་རང་སྐྱིད་པོ་མཐར་ཐུག་པ། སྐྱིད་པོ་དཔེ་ག་དུས་ཡིན་ན་སྐྱིད་པོ་དེ་ནས་ད་སྐྱིད་པོ་དེ་གཅིག་ཆགས་སོང་ན་ག་དུས་ཡིན་ན་ཉོབ་ཏོ་ཆགས་ཡ་མེད་རྒྱུ། མ་སྐྱིད་པ་ཆགས་ཡ་མེད་རྒྱུ་གི་སྐྱིད་པོ་མཐའ་མ་མཐའ་མ་ལ་སླེབས་ཡ་གི་བདེ་བ་ཅིག་ཡོད་རེད། དེ་བདེ་བ་དེ་མ་རེད། ད་ལྟ་བདེ་བ་ཟེར་ཡ་དེ། དངོས་སུ་ད་ལྟ་འདུག་ལྟ་ན་བདེ་བ་དེ་ཞིག་ཡོད་བསྡད་པ་བཟོ་འདྲ་ཅིག་ལ་ཡང་འདི་བདེ་བ་དེ་ཕར་འགྱུར་བ་འགྲོ་ནས་ཨ་ནི་ཡང་རྗེས་ལ་སྡུག་བསྔལ་ཆགས་འགྲོ་གི་རེད། སྐྱིད་པོ་མེད་པ་ཆགས་འགྲོ་གི་རེད། ཡིན་རྒྱུ་དང་པོ་སྐྱིད་པོ་ཡིན་པ་ཚོར་གི་ཡོད་རེད་དེ། སྐྱིད་པོ་དེ་ཏོག་ཙམ་དེ་ནི་ད་ལྟ་སྐྱིད་པོ་རེད་ཚོར་དེ་ག་ལེ་ག་ལེ་ཁོ་ད་ག་རང་བྱེད་བསྡད་ན་གས་ཁོ་སྐྱིད་པོ་མ་ཡིན་པ་ཆགས་འགྲོ་གི་རེད། བྱས་ཙང་པ་འདི་སྐྱིད་པོ་དེ་སྐྱིད་པོ་དངོས་གནས་རང་དེ་ཆགས་ཡོད་མ་རེད། ད་དེ་ཙམ་པ་སྐྱིད་པོ་མཐའ་མའི་མཐའ་མ་ཆགས་མ་རེད། ད་ང་ཚོ་སྐྱིད་པོ་ལ་ཡ། བདེ་བ་དེ་ལ་ཨ་ནི་ང་དབྱེ་བ་འབྱེད་པ་བྱས་ན་འདི་བདེ་བ་དེ་བདེ་བ་ཆུང་ཆུང་ཅིག་རེད། ཡང་བདེ་བ་འདི་ལས་ཆེ་ཡ་དེ་འདྲའི་རག་ཡ་ཡོད་རེད། ཡིན་ཙང་ད་ད་ལྟ་སྐབས་སུ་བབ་པའི་བདེ་བ་འདི་བདེ་བ་ཆུང་ཆུང་ཅིག་ལ་རེད་ད། བྱས་ཙང་བདེ་བར་འདོད་ལ་ཁྱད་མི་སྲིད་ལ། སྐྱིད་པོ་རྒྱག་པ་བདེ་བ་ཆུང་ཆུང་ཅིག་ལ་མགོ་འཐོམ་བྱས་ནི་བསྡད་བསྡད་པ་ཡིན་ན། ཨ་ནི་འདི་ཚོ་གི་མི་འདི་སློབ་སྦྱོང་མ་སྦྱངས་པ་བྱས། སློབ་སྦྱོང་སྦྱང་དུས་ཙམ་པ་དཀའ་ལས་ཏོག་ཙམ་ཡོད་ར། སྡུག་དཀའ་ལས་རྒྱབ་དགོས་རེད་བ། སློབ་སྦྱོང་སྦྱངས་པའི་སྐབས་ལ་སྡུག་དཀའ་ལས་དཀའ་ངལ་དེ་ཏོག་ཙམ་མ་བརྒྱབ་པ་བྱས། ཨ་ནི་སྐྱིད་པོ་རྒྱག་པ་ཅིག་ལ་མགོ་འཁོར་ནས་བདེ་བ་ཆུང་ཆུང་དེ་ལ་མགོ་འཁོར་ནས་བསྡད་ན་ཁྱད་མི་སྲིད། ཨ་ནི་ཁྱེད་རང་ཤེས་ཀྱི་མ་རེད། མཁས་པ་ཆགས་ཀྱི་མ་རེད་ལབ་རེད། བདེ་བར་འདོད་ལ་ཁྱད་མི་སྲིད་ཅེས། ད་ཚིག་རྐང་གསུམ་པ་དེ་ལ་ལྟ། ད་བདེ་བ་ཆུང་ལ་ཆགས་པ་དེས་ལ་སོགས་པ། ད་ད་ཅི་ངས་ལབ་ཡིན་པ། གང་གི་བདེ་བ་ཟེར་དེ་བདེ་བ་ལ་དབྱེ་བ་ཕྱེ་ནས་བདེ་བ་ཆུང་ཆུང་ཅིག་དང་བདེ་བ་ཆེན་པོ་ཅིག་བསམ་བློ་བཏང་ཡིན་ལབ་ཡིན་པ། ད་ད་ཅི་གང་དེ་བདེ་བ་ཆུང་ཆུང་ལབ་པ་ཡིན་ཙང་བདེ་བ་ཆུང་ལ་ཆགས་པ་དེ། དེ་འདྲའི་བདེ་བ་ཆུང་ཆུང་དེ་ལ་ད་ཅི་ཁྱེད་རང་གིས་སློབ་སྦྱོང་སྦྱང་ཡའི་དུས་ཚོད་ལ་སྡུག་དཀའ་ལས་རྒྱག་མ་ཐུབ་པ་བྱས། ཨ་ནི་ཏོག་ཙམ་སློབ་སྦྱོང་མ་སྦྱངས་དེ་ལྟད་མོ་ར་ལྟ་ཕར་ཚུར་འཁྱམས་དེ་བདེ་བ་ཏོག་ཙམ་ཡོད་རྒྱུ་དེ་ལ་ཨ་ནི་མགོ་འཁོར་ཅིག་འདི་འདྲ་ཅིག་ལ་སེམས་པ་ཆགས་ནས་བསྡད་པ་ཡིན་ན། བདེ་བ་ཆུང་ལ་ཆགས་པ་དེས། ཆགས་པ་ཡིན་ན་འདི་གི་ག་རེ་ཆགས་ཀྱི་རེད། གྲུབ་འབྲས་འདྲ་བོ་དེ་ག་རེ་ཆགས་ཀྱི་རེད། སློབ་སྦྱོང་མ་སྦྱངས། སྡུག་དཀའ་ལས་མ་བརྒྱབ། འདི་འདྲ་ཆུང་ཆུང་ཅིག་ལ་མགོ་འཁོར་ནས་བསྡད་པ་ཡིན་ན་གྲུབ་འབྲས་ག་རེ་ཆགས་ཀྱི་རེད་ལབ་ན། བདེ་བ་ཆུང་ལ་ཆགས་པ་དེ་ཡིས་ཨ་ནི་གྲུབ་འབྲས་འདིར། ཆེན་པོའི་བདེ་བ་ཐོབ་མི་སྲིད། ཨ་ནི་བདེ་བ་ཆེན་པོ་ཞིག་ཐོབ་ཡ་ཅིག་ཡོད་རེད། ད་འདི་ཁྱེད་རང་གི་ཐོབ་ཡ་གི་དུས་ཚོད་འདི་ཡོད་མ་རེད། འདི་འདྲ་སྲིད་ཀྱི་མ་རེད། ད་ཁྱེད་རང་འདི་བདེ་བ་ཆེན་པོ་འདི་ཁྱེད་རང་ནམ་ཡང་ཐོབ་ཀྱི་མ་རེད་ཟེར་དེ་ལ། བདེ་བ་ཆེན་པོ་ག་ས་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་རེད། ད་འདི་ས་སྐྱ་ལེགས་བཤད་ཀྱི་ཚིག་ཅིག་ཡིན་ས་ཡོད། བསླབ་བྱ་ཅིག་རེད། འོ་འདི་ཡིན་ཙང་ང་རང་ཚོ་སྐད་གྲགས་ཆེན་པོ་རེད་བ། འོ་འདི་འདྲ་ཅིག་འགྲེལ་བཤད་ཞིག་བརྒྱབ་བཞག་ཡོད། ད་འདི་ཁྱེད་རང་ཚོ་ལ་བསླབ་བྱ་དང་ཨ་ནི་དྲན་སྐུལ་གྱི་ཚབ་བྱས་ནས་ཡིན། སློབ་ཚན་དངོས་གནས་ད་གས་མ་རེད་བ། འོ་ཡ། ཨ་ནི་ངས་དེ་རིང་འདིར་མཚམས་བཞག་ཡང་ང་ཚོ་བདུན་ཕྲག་རྗེས་མ་སློབ་ཚན་ནང་ལ་མཇལ་ཡོང་རོགས། ལགས་སེ།